འོ་སྤོས་དཀར་དར་དཀར་རྡོ་རྗེ་སོ་མ་ར་རུ་ཏ་འབྲས་བུ་གསུམ་དང་བ་ཤ་ཀ་ལྷེ་ཁྲི་གྲོ་བཞིན་ཀ་ར་གུ་གུ་ཆུ་དྲི་དྲུང་ཆུ་སེར་ཀོ་ལེ་ཚན་ཆུ་འཇོམས་ཞེས་པ་དེ་ད་སྤོས་དཀར་བཅུ་པ་དེ་གི་ཆུ་སེར་དེ་འཇོམས་པར་བྱེད་པ་བྱེད། འོ་དེ་ནས་དེའི་སྟེང་དུ་ལ་ད་དེ་ནས་ཆུ་སེར་དེ་པགས་ནད་དེ་དེ་ནས་ཆུ་སེར་དང་སྲིན་འཕེལ་བ་དེ་འདྲ་བྱུང་བ་ཡིན་དུས་ད་འདི་ཚོ་ལ་སྲིན་དེ་ཡིན་གཅིག་མིན་གཅིག་པགས་ནད་དེ་ཟ་འཕྲུག་གི་རིགས་དེ་ལ་དེ་སྲིན་དེ་མཉམ་དུ་འདྲེས་བསྡད་པ་དེ་འདྲ་པོ་ཅིག་རེད། དེ་ཡིན་དུས་ད་དེ་ལ་སྤོས་དཀར་བཅུ་པ་གི་ཆུ་སེར་དེ་སྐེམ། ཁྱུང་ཆེན་ལྔ་པ་གི་དེ་ནས་སྲིན་དེ་འཇོམས། འོ་དེ་འདྲ་ཡིན་དུས་དེ་ནི་སྤོས་ཆུང་15བྱས། དེ་ནི་མན་ངག་གམ་ཆེན་དམར་པོ་དེ་ཡང་དེ་དང་མཐུན་པ་ཅིག་རེད་དེ། སྲིན་དང་ཆུ་སེར་འཇོམས་པའི་གཉེན་པོ་དེ་འདྲ་ཅིག་རེད། འོ་མན་ངག་གམ་ཆེན་དམར་པོ་རྣམས་དང་། ཨ་ནི་སེང་ལྡེང་ཆིག་སྟོང་བྱས། ད་སེང་ལྡེང་ཆིག་སྟོང་མཛེ་ལ་མཆོག་ཏུ་ཕན་ཟེར། དེ་ནི་གསུངས་ཡོད་བ། འོ་དེ་ལྟ་བུ་ཅན་དུ་སེང་ལྡེང་ཁྲག་དང་ཆུ་སེར་སྐེམ་པར་བྱེད་ཟེར། ད་སེང་ལྡེང་དེ་པགས་ནད་ལ་གཏོང་བའི་རྒྱུ་མཚན་ཅི་རེད་ཟེར་ན་སེང་ལྡེང་དེ་ངན་ཁྲག་ཆུ་སེར་འཇོམས་པར་བྱེད་པའི་གཉེན་པོ་ཅིག་ད་སྒོས་ཀྱི་གཉེན་པོ་ཅིག་ཡིན་པ་རེད། དེ་ནི་རྒྱུད་ཕྱི་མ་ནང་ལ་སེང་ལྡེང་ཆིག་སྟོང་དེ་ནི་མཛེ་ལ་མཆོག་ཏུ་ཕན་ཟེར་ད་དེ་འདྲ་ཅིག་གསུངས་ཡོད་པ་རེད། དེ་ནི་སེང་ལྡེང་ཆིག་སྟོང་དེ་གི་དེ་ནི་མཛེ་ནད་ཀྱི་རྩ་བ་དེ་ཆུ་སེར་ཡིན་པ་རེད། ད་དེ་དེ་ནི་ངན་ཁྲག་ཆུ་སེར་དེ། དེ་ནས་མར་སྐེམ་པར་བྱེད་པའི་དེ་ནི་པགས་ནད་དེ་ངན་ཁྲག་ཆུ་སེར་འཕེལ་བ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་ཡིན་དུས་དེ་མར་སྐེམ་པར་བྱེད་པའི་ཐབས་དེ་ལ་སེང་ལྡེང་ཆིག་སྟོང་བྱས། ད་དེ་ལ་པགས་ནད་དེ་ལ་ཁོང་སྨན་ནི་གོང་དུ་བཤད་པ་ལྟ་བུ་འདི་ཚོ་གི་རིགས་གཏོང་། དེ་ནས་དེ་བཞིན་དུ་འདི་ཚོ་ནང་ལ་མ་འཐུས་པ་འདྲ་བོ་ཅིག་དེ་ནི་གཞན་དག་གི་དེ་དཔེར་ན་ཆ་མཚོན་བྱས་ན་མན་ངག་རྒྱུད་ཀྱི་ཀླུ་གདོན་གསོ་བའི་སྐབས་སུ་ཡོད་པའི་དེ་ནས། དངུལ་ཆུ་རིན་ཆེན་18། ད་འདི་ལ་གཙོ་ཐར་དེ་གནས་དགོས་རེད་བ། དངུལ་ཆུ་རིན་ཆེན་18བྱས། དེ་ནས་དེ་བཞིན་དུ་དངུལ་ཆུ་18། ཡོངས་གྲགས་ཀྱི་དངུལ་ཆུ་18དེ་བྱས། ད་འདི་ཚོ་གི་རིགས་དེ་དེ་མཆོག་ཏུ་གྱུར་པ་རེད། དེ་ནི་པགས་ནད་ཟ་འཕྲུག་གི་རིགས་དེ་ལ་དེ་ནས་ཡང་ཕོ་བ་དང་མི་བདེ་བ་དེ་འདྲ་བྱུང་སོང་ན་ད་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པའི་དེ་ནས། ཟླ་ཤེལ་ཆེན་མོ་དེ་ལ་དངུལ་ཆུ་བཙོ་བཀྲུ་ཆེན་མོ་བསྡེབས་བཞག་པ་དེ་ཟླ་ཤེལ་ཆེན་མོ་དེ་ལ་དེང་སང་བཙོ་བཀྲུ་ཟླ་ཤེལ་ཟེར་འདུག་དེ་ད་དཔེ་མི་སྲིད་པ་དེ་ཡག་པོ་རེད་ལ། དེ་ཕོ་བ་དེ་དེ་བདེ་བར་བྱེད། དེ་གི་འདི་ནང་ལ་དངུལ་ཆུ་བཙོ་བཀྲུ་ཆེན་མོ་དེ་ཡོད་དུས་པགས་ནད་ཆུ་སེར་དེ་འཇོམས་པར་བྱེད་པ་ལ་ད་འདི་ཁོག་ནད་ཀྱི་རིགས་ཡོད་པ་དེ་འདྲ་བ་ལ་པགས་ནད་ཡོད་པ་དེ་ཚོ་ལ་འདི་མཆོག་ཏུ་གྱུར་པ་འདྲ་བོ་དེ་ལྟ་བུ་ཅིག་རེད། འོ་དེ་འདྲས་དེ་གཏོང་། ད་ཁོང་སྨན་དེ་ལྟ་བུ་ཅིག་གཏོང་། དེ་ནས་ཕྱི་ནའང་པགས་བྱུག་དེ། འཇམ་པོའི་རིགས་ཕག་ཚིལ་དང་སྦྱར་བ་བྱུག་ཟེར། ད་བྱུག་པ་རེག་པ་བདེ་བྱེད་འདྲ་པོ་དེ་འདྲས། བྱུག་པ་རེག་པ་བདེ་བྱེད་འདྲ་པོ་དེ་འདྲས་པགས་བྱུག་འཇམ་པོའི་རིགས་ཕག་ཚིལ་དང་སྦྱར་བ་བྱུག་ད་འདི་ཕག་གི་ཚིལ་བུ་དེ་ལ་ཁོ་རང་ག་རེ་འདྲ་པོ་ཅིག་ནང་ལ་རྫས་འདྲ་པོ་ག་འདྲས་འདྲ་པོ་བྱུག་ན་ཆུ་སེར་གྱི་ཟ་འཕྲུག་གི་རིགས་ལ་དེ་ནས་ཕག་ཚིལ་དེ་སྦྱར་བ་དེ་བྱུག་པ་དང་། སྲིན་གྱི་ཡང་སྐྲངས་པ་འདྲ་པོ་དེ་འདྲས། དེ་འདྲས་སྲིན་ལྡང་བ་དེ་འདྲ་པོ་ཅིག་ན་ནི་ཤ་བའི་ཚིལ་བུ་འདྲ་པོ། འོ་དེ་ཚོ་ཐམས་ཅད་དེ་ཁོ་རང་ཤ་བའི་ཚིལ་བུ་གི་སྲིན་འཇོམས་པར་བྱེད་པ་དང་ཕག་གི་ཚིལ་བུ་གི་དེ་ནས་ཆུ་སེར་གྱི་ཟ་འཕྲུག་འཇོམས་པར་བྱེད་པ་ད་འདི་ཡང་ཐུན་མོང་མ་ཡིན་པ་སྒོས་ཀྱི་གཉེན་པོ་འདྲ་པོ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་པགས་བྱུག་འཇམ་པོའི་རིགས་ཟེར་རུང་དེ་ད་བྱུག་པ་རེག་པ་བདེ་བྱེད། བྱུག་པ་རེག་པ་བདེ་བྱེད་འདྲ་པོ་དེ་འདྲས་དེ་ནས་པགས་བྱུག་འཇམ་པོ་རེད། ད་རྩུབ་པོ་ཐམས་ཅད་དེ་བྱུག་ན་ནི་ཡང་པགས་པ་དེ་དེ་ནས་འབྲུ་བ་འདྲ་པོ་དང་གས་པ་འདྲ་པོ་དེ་འདྲས། དེ་ནི་པགས་བྱུག་རྩུབ་མོ་གི་རིགས་དེ་བྱས་ན་དེ་ནི་པགས་པ་ལ་ཡང་ཁ་དོག་འདྲ་པོ་འགྱུར་འགྲོ་བ་དེ་འདྲས་འབྱུང་ཡོད་པ་རེད། དེ་བྱས་ཙང་པགས་བྱུག་འཇམ་པོའི་རིགས་ཟེར། ད་འདི་འཇམ་པོའི་རིགས་མ་གཏོགས་འཕྲལ་དུ་ལ་དེ་ནི་རྩུབ་མོ་གི་རིགས་དེ་འདྲས་གཏོང་བ་ཡིན་ན་ཡང་པགས་པ་དེ་ཁ་དོག་འདྲ་པོ་འགྱུར་འགྲོ་བ་འདྲ། འོ་དེ་འདྲས་ཀྱི་པགས་པ་ལ་སེར་ཀ་འདྲ་པོ་གས་འགྲོ་བ་འདྲ། རྨ་འདྲ་པོ་འགྱུར་ཡ་འདྲ་པོ་ཉེན་ཁ་ཡོད་པ་དེ་འདྲས་ཡིན་དུས་འདི་ཚོ་ལ་པགས་ནད་འཇམ་པོ་གི་རིགས་བསྟེན་དགོས་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། པགས་ནད་འཇམ་པོའི་རིགས་ད་འདི་དཔེར་མཚོན་ན་བྱུག་པ་རེག་པ་བདེ་བྱེད་ལྟ་བུ། དེ་ནས་ཕག་ཚིལ་དང་སྦྱར་བ་བྱུག་གསུངས། ཚབས་ཆེ་ན་ཆུ་སེར་གདོང་རྩ་ལྟར། ད་དེ་ནས་རྗེས་གཅོད་དེ་ལ་དེ་ནས་ཆུ་སེར་དེ་དེ་ནས་ངན་ཁྲག་རྒྱས་པ་དེ་ལྟ་བུ་ཅིག་ཡིན་པ་རེད། ཆུ་སེར་དེ་རྩ་བ་གཅོད་དགོས་ན་དེ་ནས་དེ་ཁྲག་དེ་གཏར་དགོས་པ་ཡིན་པ་རེད། ད་ཁྲག་གཏར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཁྲག་གི་སྙིགས་མ་མཁྲིས་པའི་གནས་སུ་སོང་། མཁྲིས་པའི་དྭངས་མ་ལུས་ཀྱི་ཆུ་སེར་འགྱུར། མཁྲིས་པའི་སྙིགས་མ་ཆུ་ཡིས་བསྐོལ་ཡང་འགྱུར་ཟེར། རྒྱུད་ཕྱི་མ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། དེ་ཆུ་སེར་གྱི་རྩ་བ་དེ་དེ་ནས་ཁྲག་ཡིན་པ་རེད། ད་དེ་ཡིན་དུས་ནད་ཀྱི་རྒྱུ་དེ་རྩད་ནས་འབྱིན་པའི་ཐབས་སོགས་ལ་དེ་ནས་ཚབས་ཆེ་ན་ཆུ་སེར་གདོང་རྩ་ལྟར་གསུངས། ད་ཚབས་ཆེ་ན་ཟེར། ད་ཚབས་ཆུང་ཆུང་ལ་ཁོང་སྨན་བསྟེན་པ་འདྲ་པོ་དང་བྱུག་པ་བྱས་པ་ལྟ་བུ་ དེ་འདྲ་གི་ཞི་བར་བྱེད། ད་འདི་ཚོ་ཁྲག་འདྲ་པོ་བཏབ་མ་དགོས་ན་ད་ཡག་ཤོས་རེད། ཅི་རེད་ཟེར་ན་ཁྲག་བཏབ་ན་དེ་ནས་དེ་ཚོ་གི་དེ་ནས་མ་མ་དེ་ནད་ལ་ཕན་གི་རེད། ངན་ཁྲག་དེ་མར་འདྲེན་ནས་ཕན་གི་རེད། དེ་ཡིན་ནས་ད་གང་ཐུབ་ཐུབ་དུ་འདི་ཚོ་བཏབ་རྒྱུ་ཡོད་མ་རེད། ཁོ་ཁོ་དེ་ནས་འདི་ཚོ་ཐམས་ཅད་ནང་ལ་དེ་ལྟ་ན་ཟུངས་ཁྲག་འདྲ་པོ་ཅིག་ཐིགས་པ་གཅིག་སོང་ནའང་དེ་ནས་དེ་ལ་གནོད་པ་ཆེན་པོ་ཡོད་རེད། དེ་ཡིན་པས་ཞི་བྱེད་འདྲ་པོ་དེ་ཨ་གསར་ཆགས་སྡང་གི་ལུས་ཀྱི་ཟུངས་ཁྲག་བཏོན་བྱུང་ན་སྙིང་ཆུང་བ་དང་ཁྱད་པར་མེད་ཟེར་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ད་འདི་ཚོ་ནང་ལ་མ་མ་ང་རང་ཚོ་བོད་པའི་སྨན་པ་ཚོ་གིས་ཁྲག་བལྟ་བའི་དུས་སུ་ལ་ངན་ཁྲག་ཟུངས་ཁྲག་དེ་དབྱེ་བ་ཕྱེ། འོ་དེ་འདྲ་བྱེད་ཀྱི་ཡོད་རེད། དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་རྟ་སྐད་གདམས་པ་ཉིང་འཁྲུལ་གཉུག་མ་གྲོང་ཁྱེར་ནང་ལ་གསུངས་ཡོད་བ། ངན་ཁྲག་ཟུངས་ཁྲག་འོ་མ་ཆུ་འདྲེས་འདྲ། འབྲས་བུ་གསུམ་དང་ངང་པའི་ཆུ་འདྲེས་འདྲ་ཟེར། ཟུངས་དང་ངན་ཁྲག་འདྲེས་པའི་རྒྱ་མཚོ་ལ། ནག་པོ་སེམས་དེ་སིལ་བུར་ཕུད་པ་འདྲ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། མ་མ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ནང་ལ་དེ་ནི་ཁྲག་བལྟ་དགོས་ན་ཁྲག་མ་བལྟ་བའི་དེ་ནི་སྔོན་ནས་བདུན་གཅིག་གི་གོང་ཙམ་ཡང་ན་བདུན་གསུམ་གྱི་གོང་ཙམ། དེ་ནི་ཞག་གསུམ་གྱི་སྔོན་ལ་དེ་ཡིན་གཅིག་མིན་གཅིག་དེ་ནི་ངན་ཁྲག་ཟུངས་ཁྲག་དེ་དབྱེ་བ་ཕྱེ་བྱེད་ཀྱི་སྤྱིར་ན་འབྲས་བུ་གསུམ་ཐོན་འདྲ་པོ་དང་། དེ་ནི་ཟུངས་ཁྲག་ལྟ་བུའི་ལྟ་དགོས་ཀྱི་ཡོད་ན་དེའི་དགོང་མོ་འདྲ་པོ་དེ་པི་པི་ལིང་ཐུན་གཅིག་གིས་ཐང་གཏོང་བ་ལྟ་བུ། ད་དེ་འདྲའི་དེ་ནི་ང་རང་ཚོ་བོད་པ་གི་སྨན་པ་ཐམས་ཅད་ཀྱིས་དེ་ལྟ་བུ་གྱི་ཤེས་ནས་ཁྲག་དེ་ལྟ་བ་རེད་མ་གཏོགས་མ་ཤེས་ནས་དེ་ཁྲག་དེ་ལྟ་བ་མ་རེད། འོ་དེ་ཁྲག་དེ་གིས་དེ་ནས་ལུས་ཟུངས་ལ་ཕན་པ་བོད་ཀྱི་སྨན་པ་ཚང་མ་གིས་ཤེས་ཀྱི་རེད། འོ་དཔེར་ན། བཤད་པ་སྒོ་ཡི་རྒྱུད་ནང་ལ་ཁྲག་གིས་བརླན་ཅིང་སྲོག་འཚོ་ཟེར། དེ་ནི་ལུས་ཟུངས་རང་རང་སོ་སོ་གི་ཕན་ཡོན་བཤད་པའི་སྐབས་སུ་ཁྲག་གིས་ལུས་བརླན་ཅིང་སྲོག་འཚོ་བ་གི་བྱེད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲའི་ཅིག་ཤེས་ནས་ཨེ་ནི་རེད་དེ། ཡང་ནི་ངན་ཁྲག་དེ་གི་ཉེས་པ་དེ་ང་རང་ཚོ་བོད་པའི་སྨན་པ་ཚོ་གིས་ཤེས་ཀྱི་རེད། ཁྲག་ཟེར་རྒྱུ་དེ་དེ་ནི། ཚ་བ་ཐམས་ཅད་མདོར་ན་ཚ་རྒྱུ་ཁྲག་ཡིན་བལྟ་བར་བྱ། མི་ངན་དེ་འདྲ་གནོད་མི་ནུས་དང་མཚུངས་ཟེར། དེ་ནས་རྗེ་བཙུན་གཡུ་ཐོག་པ་གི་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་ནས་ཟུངས་ཁྲག་གི་ཕན་ཡོན་ཤེས་ཀྱི་རེད་ལ་ངན་ཁྲག་གི་ཉེས་དམིགས་དེ་ཤེས་ཀྱི་རེད། འོ་དེ་ངན་ཁྲག་གི་ཉེས་དམིགས་དེ་ཤེས་ནས་ཨེ་ནི་ཁྲག་དེ་ཕྱིར་འདྲེན་གྱི་ཡོད། ཁྲག་དེ་ཕྱིར་འདྲེན་པའི་དུས་སུ་ངན་ཁྲག་དང་ཟུངས་ཁྲག་གཉིས་འབྱེད་བྱེད་ཀྱི་དབྱེ་བ་འབྱེད་བྱེད་ཀྱི་དེ་ནས། ཐང་དེ་གཏོང་ནས་གཞི་ནས་ལྟ་གི་རེད་མ་གཏོགས་ཐང་མ་གཏོང་བ་དེ་ནི་ཐང་མ་གཏོང་བ། ཐང་མ་གཏོང་བ་ལྟར་ན་ཟུངས་ཁྲག་འཆོར་ངན་ཁྲག་མི་ཟེར་ཟེར་དེ་འདྲའི་གསུངས་ཡོད་བ། འོ་དེ་ལྟ་བུ་གི་དེ་འདྲའི་གི་གཏོང་ལྟ་གི་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་ཚབས་ཆེ་ན་དོང་ཙ་ལྟར་ཟེར། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཚབས་ཆེ་ན་ཆུ་སེར་དོང་ཙ་ལྟར་གསུངས། ཚབས་ཆུང་ན་ད་གོང་གི་ཁོང་སྨན་དེ་ཚོ་དང་ཕྱི་ནས་བྱུག་པ་བྱེད་རྒྱུ་དེ་ཚོ་གིས་ཞི་བར་ཐབས་ཀྱིས་བྱེད། ད་ཚབས་ཆེ་ན་དེ་ནི་ཆུ་སེར་དོང་ཙ་ལྟར་གསུངས། ད་འདི་ཚོ་གར་ཐོད་ཐོད་ཐོད་ལ་དེ་ནས་པགས་ནད་ཀྱི་རྩ་བ་དེ་ཆུ་སེར་རེད་བསམ་ནས་གར་ཐོད་ཐོད་ཐོད་ཆུ་སེར་དེ་དེ་ནས་ཁྲག་ལྟ་ཡ་དེ་ལ་ད་ནི་དགའ་པོ་བྱེད་མི་རུང་བ་ཆི་རེད་ཟེར་ན། ད་འདི་ཚོ་ནང་ལ་དེ་ནས་ཟུངས་ཁྲག་ཐིགས་པ་གཅིག་འདྲེས་ནས་ཤོར་སོང་ན་དེ་ནས་ཟུངས་ཀྱི་རྩ་བ་དེ་ཁྲག་རེད། ཟུངས་ཀྱི་རྩ་བ་དེ་དེ་ནས་ཁྲག་རེད། དེ་ཁྲག་ཟེར་རྒྱུ་དེ་ལུས་ཟུངས་བདུན་གྱི་ནང་ནས་གཉིས་པ་རེད། འོ་དེ་ནས། འོ་དེ་ལྟ་བུ་གྱི་ཁྲག་གི་ཕན་ཡོན་དེ་ལྟ་བུ་གྱི་ཡོད་པ་རེད། ད་འདི་ཚོ་ནང་ལ་ཚབས་ཆེ་ན་ཆུ་སེར་དོང་ཙ་ལྟར་ཟེར། ཚབས་ཆུང་ན་མ་ལྟར་གསུངས་པ་རེད། ད་དེ་ཁོ་ཆི་རེད་ཟེར་ན་ཀུན་ལ་གནོད་བྱ་ལ་སོགས་ཁྱོད་ཀྱིས་བྱ། མཛོ་ཁ་ལུག་ཁ་ལྟ་བུ་མཚམས་པས་གཅོད་ཟེར་གསུངས་ཡོད་པ་རེད་བ། འོ་དེ་ལྟ་བུ་གྱི་ཡིན་པ་རེད། ཚབས་ཆེ་ན་ཆུ་སེར་དོང་ཙ་ལྟར་ཟེར། ད་ཆུ་སེར་དོང་ཙ་ནི་ཁ་སང་གོང་དུ་དེ་ནས་འགྲོ་གསུངས་ཟིན་པ་རེད། ད་པགས་ནད་མཛེར་པ་དེ་རེད། ད་པགས་ནད་མཛེར་པ་ཟེར་རྒྱུ་དེ། དེ་ནས་འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་པགས་པའི་སྟེང་དུ་ཐོར་པ་འབྱུང་བ་ཅན་གྱི། དེ་ནས་པགས་ནད་དེ་འདྲ་ཅིག་ལ་མཛེར་པ་ཞེས་བརྗོད་པ་ཡིན། ད་ཞིང་ལ་མཛེར་པ་སྐྱེ་བ་ལྟ་བུ་དང་། དེ་འདྲ་གི་དེ་ནས་པགས་པའི་སྟེང་དུ་ལ་དེ་ནས། ཐོར་པ་དེ་འདྲའི་བྱུང་བ་དེ་ལ་དེ་མཛེར་པ་ཞེས་འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ། སློབ་དཔོན་དཔའ་བོ་གི་སྙིང་པོ་བསྡུས་པ་ལས། ཁྱབ་བྱེད་གཅིག་ནི་བད་ཀན་སྡུད་ཟེར། རླུང་ཁྱབ་བྱེད་ཀྱིས་དེ་བད་ཀན་དེ་ཚུར་སྡུད། ཁྱབ་བྱེད་གཅིག་ནི་བད་ཀན་སྡུད་ཟེར། ད་ཁྱབ་བྱེད་ཅེས་པ་དེ་དེ་ནས་རྩ་བའི་རླུང་ལྔ་གི་ནང་ཚན་གཅིག་ཡིན་པ་རེད། ཁྱབ་བྱེད་རླུང་ནི་སྙིང་ལ་གནས་པ་སྟེ། ལུས་ཀྱི་ཁྱབ་པར་བྱེད་ཅིང་ལྡན་འགྱུར་འགྲོ། བརྐྱང་བསྐུམ་བྱེད་མཚུངས་བྱ་བ་ཕ་རོལ་ལུས་ཞེས་པའི་རླུང་ཁྱབ་བྱེད་དེ་ཡིན། དེ་ནས་ཁྱབ་བྱེད་གཅིག་ནི་བད་ཀན་སྡུད་ཟེར། ད་བད་ཀན་དེ། ད་བད་ཀན་དེ་བརླན་གཤེར་གྱི་ཆ་ལ་སོགས་པ་དེ་འདྲ། འོ་དེའི་ནང་ནས་དེ་ནས་ལུས་ཀྱི་ས་ཆུའི་ཁམས་དེ་ལ་བད་ཀན་ཞེས་བརྗོད་པ་ཡིན་པ་རེད། ད་ས་ཆུའི་ཁམས་དེ་ རུས་པ་ལ་སོགས་ལུས་ལ་ནི། ས་སྐྱེས་གང་ཡོད་ས་ཁམས་ཡིན། ཁྲག་དང་ཆུ་སེར་ལ་སོགས་པ། བརླན་གཤེར་གང་ཡོད་ཆུ་ཁམས་ཡིན་ཟེར་བྱང་པ་ལྷུན་གྲུབ་པ་བདུད་རྩི་འཇོམས་མེད་ཀྱིས་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་བད་ཀན་དེ་ཚོ། དེ་ཚོ་བསྡུས། པགས་ཀྱི་ཕྱི་རོལ་ཐོར་བུར་བྱེད་ཟེར། ད་པགས་ཀྱི་ཕྱི་རོལ་ལ་བད་ཀན་གྱི་ཚུར་བསྡུ་ཡོང་དུས། དེ་ནི་ཁྱབ་བྱེད་ཀྱི་རླུང་གིས་བད་ཀན་དེ་ཚུར་བསྡུ་ཡོང་དུས་པགས་ཀྱི་ཕྱི་རོལ་ལ་དེ་ནི་ཐོར་པ་དེ་འདྲ་བྱེད། ཐོར་པར་བྱེད། ཐོར་པར་བྱེད་ཡིན་དུས་ཐོར་བུར་བྱེད་ཟེར་ཡིན་ས་མི་གོ། ཐོར་པར་བྱེད་ཟེར། པགས་ཀྱི་ཕྱི་རོལ་ཐོར་པར་བྱེད་ཟེར། ད་ཐོར་པ་དེ་འདྲ་ཡ་དང་། འཛེར་པ་འདྲ་ཞིང་རྩུབ་པ་ནི་ཟེར། ད་འཛེར་པ་ཟེར་རྒྱུ་དེ་འཛེར་པ་འདྲ་ཞིང་ཟེར་ཏེ་ཤིང་ལ་འཛེར་པ་སྐྱེས་པ་དང་འདྲ་བ་དེ་འདྲས། དེ་ནི་པགས་པའི་སྟེང་དུ་རྩུབ་རྩུབ་པོ་གནས་པར་གྱུར་པ་དེ་ལ་དེ་འཛེར་པ་ཞེས་བརྗོད་པ། པགས་པའི་འཛེར་པ་ཡིན་པར་ཤེས་ཟེར། འོ་དེ་འདྲ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་ཞིབ་ཞིབ་འདྲ་པོ་དེ་སློབ་དཔོན་དཔའ་བོ་གི་སྙིང་པོ་བསྡུས་པ་ལའང་དེ་ལྟ་བུ་ཅིག་གསུངས་ཡོད། དེ་བཞིན་དུ་མངོན་བརྗོད་ལེགས་བཤད་གསེར་གྱི་ལྡེ་མིག་ལས། ཤ་ཡི་ཕུར་བུ་འཛེར་པའི་མིང་ཟེར། དེ་ནས་ཤ་ཡི་ཕུར་བུ། དེ་ལ་ཤ་ཡི་ཕུར་བུ་འཛེར་པའི་མིང་ཟེར། ཤ་ཡི་ཕུར་བུ་ཟེར་ན་འཛེར་བ་མིང་གསུངས་པ་རེད། ད་དེ་དཔེར་ན། ཤ་ཡི་སྟེང་དུ་ལ་དེ་ནས་རླུང་ཁྱབ་བྱེད་ཀྱི་བད་ཀན་དེ་ཚུར་བསྡུས་ནས་དེ་ནས་ཐོར་པ་དེ། དེ་ནས་ཕུར་བུ་འདྲ་བ་ཕུར་པ་བརྡབ་པ་ལྟ་བུ་དེ་ལྟ་བུ་ཞིག་བྱུང་བ་ལ་ད་འཛེར་པ་ཞེས་མིང་བཏགས་པ་ཡིན། ད་དེ་ནས་འཛེར་པ་དེ་ལ་ནང་གསེས་སུ་དབྱེ་ན་ལུག་འཛེར་དང་ར་འཛེར་གཉིས་ཡོད། ལུག་འཛེར་དཀར་ལ་འཇམ་ཞིང་ཆུང་བ་དང་། ར་འཛེར་ནག་ལ་རྩུབ་ཞིང་ཆེ་བ་འབྱུང་། དེ་ཡང་ལུག་འཛེར་བྱུང་ན་དགེ་ཞིང་ར་འཛེར་བྱུང་ན་མི་དགེ་བའི་འབྲས་བུ། འོ་ན་སྔ་རབས་བོད་སྨན་མཁས་པ་དེ་ཚོ་གསུངས་ནོ། དབྱེ་བ་ལུག་འཛེར་དགེ་ཞིང་ར་འཛེར་ངན་ཟེར། དབྱེ་བ་ལུག་འཛེར་དགེ་ཞིང་ར་འཛེར་ངན་ཟེར། འོ་དེ། དེའི་ནང་ལ། སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པའི་མན་ངག་ལྷན་ཐབས་ནང་ལ་དབྱེ་བ་ལུག་འཛེར་དགེ་ཞིང་ར་འཛེར་ངན་ཟེར། ད་ལུག་འཛེར་བྱུང་ན་དགེ་བའི་མཚན་མ་ཡིན་པ་དང་ར་འཛེར་བྱུང་ན་མི་དགེ་བའི་མཚན་མ་ཡིན་པ། འོ་དེ་ལྟ་བུ་བཤད་པ་ཡིན། འོ་ད་ར་འཛེར་ཟེར་རྒྱུ་དེ་དེ་ནས་ལུག་འཛེར་ཟེར་རྒྱུ་དེ་དཀར་ལ་འཇམ་པོ་དེ་འདྲ། འོ་ད་འཛེར་ཆུང་དཀར་པོ་དེ་འདྲ་ཅིག་དེ་ལེབ་ལེབ་འདྲ་པོ་དེ་འདྲ་ཅིག་ཆེ་རེ་མི་མངོན་པ་དེ་འདྲ་ཅིག་འབྱུང་ཡོད་པ་དེ་ལ་ལུག་འཛེར་ཟེར། ད་ར་འཛེར་དེ་ནག་ཞིང་རྩུབ་ལ་ཁ་གས་བསྡད་པ་དེ་འདྲ། དེ་ནས་སེར་ཀ་འདྲ་པོ་གས་བསྡད་པ། དེ་ནས་དགུན་ཁ་གི་དུས་སུ་གནམ་གཤིས་གྲང་མོ་རེད་གོང་དེ་ནང་ལ་འཛེར་པ་དེ་སེར་ཀ་འདྲ་པོ་གས་ནས་དེ་ནང་ནས་ཁྲག་འདྲ་པོ་འཛག་ཡོང་བ་དེ་འདྲ་པོ་ཡོད་པ། ད་དེ་ཚོ་དེ་ནས་ར་འཛེར་ཟེར། འོ་ད་འབྲས་བུ་འདྲ་པོ་ཅིག་དེ་ལ་མཚན་མ་འདྲ་པོ་ཅིག་ལུག་འཛེར་དེ་ལ་དགེ་བའི་མཚན་མ་ཡིན་པ་དང་ར་འཛེར་དེ་བྱུང་ན་མི་དགེ་བའི་མཚན་མ་ཡིན་པ་དང་། འོ་དེ་འདྲ་ནས་གསུངས་བཞག་པ་དེ་འདྲ་པོ་ཅིག་ཡོད་ལ། འོ་ད་དེ་འཛེར་པ་ཅིག་འཛེར་པ་ཚབས་ཆེ་ལ། འཛེར་པ་ཚབས་ཆེན་ལ་བྱེད། ད་འཛེར་པ་ཚབས་ཆེན་ལ། ད་རྐང་མཐིལ་དུ་བྱུང་བ་དེ་ལ། དེ་ནས་རྒྱ་འཛེར་ཟེར་གྱི་དེ་འདྲ། རྐང་པ་གི་མཐིལ་ལ་དེ་འདྲ། དེ་ནས་ཁ་ཤས་དེ་འདྲ་དང་ཡོང་བ་ཡོང་བ་དང་ཆེན་པོ་དེ་འདྲ། འཛེར་པ་ཆེན་པོ་དེ་འདྲ། དེ་ནས་ལྷམ་གོག་འདྲ་པོ་དེ་འདྲ་གོན་དུས་དེ་ནས་འཛེར་པ་དེ་རྒྱས་གོན་དུས་ཁྱོན་ནས་འགྲོ་མི་ཐུབ་ནི་དེ་འདྲ། འོ་དེ་ལ་རྐང་མཐིལ་སོགས་སུ་བྱུང་བ་ལ་དེ་ནས་འཛེར་ནག་ཟེར། འོ་དེ་འདྲའི་ཟེར་བ་འདྲ་པོ་དེ་འདྲ་ཡོད། འཛེར་པ་ཚབས་ཆེ་ན་བྱེད། འཛེར་པ་ཚབས་ཆེན་ལ། ད་ཆེན་པོ་དེ་འདྲ་ཆེན་པོ་དཔག་ཚད་དེ་འདྲ། ད་ར་འཛེར་དེ་འདྲ་ཆེན་པོ་དེ་འདྲ་བྱེད། རྐང་མཐིལ་འདྲ་པོ་དེ་འདྲ་འཛེར་ནག་དེ་འདྲ་ཡག་ཆེན་པོ་དེ་འདྲ་བྱེད། འོ་དེ་འདྲ་པོ་བྱུང་ལ་ད་འཛེར་པ་ཚབས་ཆེན་ཟེར། འཛེར་པ་ཚབས་ཆེན་ལ་ཁྱུང་ཆེན་25ཚད་ལྡན་ཟ་ཟེར། ད་ཁྱུང་ཆེན་25དེ། དེ་ནས་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་མཛད་པ་ཡིན། དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས། ཁྱུང་ཆེན་25དེ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་མཛད་པ་བྱས། དེ་འདྲའི་གི་དེ་འཛེར་པ་ཆེན་པོ་དེ་འདྲ་ལ་ཚབས་ཆེན་པོ་དེ་འདྲ་ལ་ནི་ཁྱུང་ཆེན་25དེ་གོང་མས་བསྟེན། ཁྱུང་ཆེན་25ཚད་ལྡན་ཟ་ཟེར། ད་བཞའ་ཚན་དང་མཐུན་པ་དེ་ལྟ་བུ་ཅིག་ཚུལ་བཞིན་དུ་སྦྱོར་བྱེད་པ་དེ་དེ་ནི་ཤིན་ཏུ་ཟབ་པ་ཡིན་གསུངས། འོ་ད་ཁྱུང་ཆེན་25དེ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པ་ཡིན་ཟེར། དེ་ནས་གསུང་མཁན་དེ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་དེ་ནས་25བརྒྱ་རྩ་དེ་ནས་ཟེར་རྒྱུ་དེ་ནང་ལ་དུས་མ་དགེ་བཤེས་ཀྱིས་མཛད་པའི་25བརྒྱ་རྩ་ཟེར་དེ་ནང་ལ་ཡོད་ལ། འོ་ཚད་ལྡན་ཟབ་ཅེས། ད་འཛེར་པ་ཆུང་ངུ་ཟེར། ད་འཛེར་པ་ཆུང་ཆུང་ངུ་དེ་འདྲའི། དེ་འདྲའི་ཆུང་ཆུང་དེ་འདྲའི་ཆེན་པོ་མ་ཡིན་པ་ཆུང་ཆུང་ཆུང་ངུ་དེ་འདྲའི་བྱུང་ན་ནི་ཁྲབ་གཞོང་ཟེར། ད་ཁྲབ་གཞོང་ཟེར་རྒྱུ་དེ་དེ་ནི་སྔོན་མ་ང་རང་ཚོ་དམག་བྱེད་དུས་ལ་གོན་བསྡད་པ་དེ་འདྲའི་གི་དེ་ནི་མཚོན་ཆ་འགོག་བྱེད་ཀྱི་དེ་ནི་ཁྲབ་ཟེར་རྒྱུ་དང་། མགོ་ལ་གྱོན་ཡག་ལ་རྨོག་ལུས་ལ་དེ་མདའ་དང་དེ་འདྲའི། དེ་ཚོ་སྲུང་སྐྱོབ་བྱེད་ས་གི་དེ་ནས་ མཚོན་འགོག་པ་གི་ནུས་པ་ལྡན་པ་དེ་ལ་དེ་ནི་ལུས་ལ་གོན་ཡ་ལ་ཁྲབ། མགོ་ལ་གོན་ཡ་ལ་རྨོག་འོ་དེ་ལྟ་བུ་ཡོད་པ། ཁྲབ་དེ་ལའང་ད་ཁྲབ་གཞོང་དེ་ལའང་ནང་གསེས་སུ་དབྱེ་ན་དེ་ནི་མིག་13་ཡོད་པ་དང་། མིག་དགུ་ཡོད་པ་དང་། དེ་ནས་མིག་ལྔ་ཡོད་པ་དང་དེ་འདྲའི་ད་ཁྲབ་གཞོང་དེ་ལ་རིང་ཐུང་འདྲ་མི་འདྲ་དེ་ནས་ཡོད་པ་རེད། དེ་འདྲ་ཡིན་དུས་མཛེས་པ་ཆུང་ངུ་ཁྲབ་གཞོང་ལྟ་བུའི། འོ་དེ་ཁྲབ་ཀྱི་གྱོང་པོ་ཟེར། ད་ལྕགས་དེ་ཚོ་ལྷུ་དུམ་ལྷུ་དུམ་དེ་འདྲའི་ཕར་དེ་ནས་ལྕགས་སྐུད་ཀྱི་དེ་ནས་ཕར་ཨི་ཁུང་དེ་ཚོ་ནང་ཕར་གཅིག་གིས་གཅིག་ལ་ལུ་གུ་རྒྱུད་ལྟར་དུ་ཕར་བཟོས་ནས་དེ་ནས་ལུས་པོ་གང་ལ་མཚོན་ཆ་འགོག་བྱེད་ཀྱི་དེ་ལ་ཁྲབ་གཞོང་ཟེར། ཁྲབ་ཀྱི་གྱོང་པོ་ཟེར། འོ་ད་ཁྲབ་གཞོང་ད་ནི་མིག་13་ཡོད་པ་ཡོད་རེད། མིག་དགུ་ཡོད་པ་ཡོད་རེད། དེ་ནས་མིག་བདུན་དང་མིག་ལྔ་ཡོད་པ་དེ་འདྲའི་དེ་འབྱུང་གི་རེད། ཁོ་རང་ལུས་པོ་གི་ཆ་ཤས་དེ་ཚོ་ལ་ཕར་དེ་ནས་བཞག་བདེ་བའི་ཆེད་དུ་མིག་རིང་ཐུང་དང་ཆེ་ཆུང་དེ་ནི་འདྲ་མི་འདྲ་བ་ཏོག་ཙམ་ཡོད་རེད། འོ་དེ་ནས་མཛེས་པ་ཆུང་ངུ་དེ་འདྲ་བྱས་པ་ཡིན་ན་ཁྲབ་གཞོང་གི་ཁྲབ་གཞོང་ལྟ་བུ་གི་དེ་ནས་ཨི་ཁུང་ཡོད་བསྡད་པ་དེ་འདྲའི་ཅིག་བུ་ག་ཡོད་བསྡད་པ་དེ་འདྲའི་ཅིག་གི་དེ་ནས་ནང་ནས་ཁྲབ་གཞོང་ལྟ་བུ་བུ་ག་ཡོད་པ་ལྟ་བུ་དེ་འདྲའི་ཅིག་གི་ནང་ལ་ལྕགས་ཀྱི་དེ་འདྲའི་ཅིག་ནང་དེ་ནས་དེ་ནང་ལ་ཡ་མཛེས་པ་ཆུང་ངུ་དེ་མིའི་ནང་ལ་ཡ་ཐོན་པ་བྱས། དེའི་ནང་ལ་ཡ་ཚུར་དྲངས། ད་ཁྲབ་གཞོང་གི་མིག་ལྟ་བུ་དེ་འདྲའི་ཅིག་ལ་མཛེས་པ་དེ་དེ་ནང་ལ་ཚུར་བཅུག་ད་དེ་ནས་མཛེས་པ་དེ་དེ་ནང་ནས་ཡར་ཐོན་ཕྱི་ལ་ད་ཐོན་བསྡད་པ་དེ་འདྲས་ལ་དེ་ནས་ང་རང་ཚོ་གཙོད་ཀྱི་གཙོད་ཤིང་ཟེར་ནས་དེ་ནས་དམར་པོ་གསུམ་གྱི་ཡ་གྱལ་ཡིན་པ་གཙོད་ཀྱི་ཁྲག་གི་ནི་དང་འགྲམ་ཚིག་ཟེར་ནས་དེ་ནས་ཤིང་ཁ་དོག་དམར་པོ་དེ་འདྲ་གྱི་ཡོད་པ་གཙོད་ཤིང་ཟེར་གྱི་དེ། འོ་གཙོད་ཤིང་དེ་ལ་དེ་ནས་མེ་སྤར། མེ་སྤར་ནས་དེ་ནས་དེ་གི་ག་ལེ་ག་ལེ་དེ་ནས་ཁྲབ་གཞོང་ནང་ནས་ཡར་མཛེས་པ་ཐོན་བསྡད་པ་དེ་ལ་དེ་ནས་མེ་གིས་ཕར་བསྲེགས་ནས་འོ་དེ་ནས་གཙོད་མེའམ་ཤེལ་ཚ་མོས་བསྲེགས་ཟེར། ཨ་ནི་ཡང་ན་གཙོད་མེའམ་ཡང་ན་ནི་ཤེལ་དེ་འདྲའི་རྐང་པ་གི་དེ་འདྲའི་སེམས་ནས་ཨ་ནི་མར་མེ་ལྟ་བུ་གི་འོད་ལ་ཚ་པོ་བཟོ་ནས་དེ་ཁྲབ་གཞོང་ནང་ཡར་བུ་ག་ནང་ཐོན་བསྡད་པ་གི་མཛེས་པ་དེ་ཕར་མེ་སྲེག་གཏོང་བའི་གི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། འོ་དེ་ལ་གཙོད་མེ་ཟེར། ད་གཙོད་ཤིང་གི་དེ་ནས་ཚིག་དུས་མེར་བསྲེགས་པ་མཛེས་པ་སོགས་ཀྱི་ནད་མེད་དུ་གཏུགས་ནས་བསྲེག་དགོས་པའི་ཚུལ་དེ་ལ་གཙོད་ཚུལ་ཞེས་བརྗོད་པ་ཡིན་པ་རེད། ད་དེ་མཛེས་པ་ལ་ཕན་པ་དེ་དེ་གསུང་མཁན་དེ་སུ་རེད་ཟེར་ན་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་དེ་ནས་མཛད་པའི་དེ་ནས་ཀུན་གསལ་སྣང་མཛོད་ལས་ལག་ལེན་གཅེས་བཏུས་ཟེར་གི་རེད། ད་ཀུན་གསལ་སྣང་མཛོད་ཟེར་གི་རེད། འོ་དེའི་ནང་ལ། གཙོད་རྩའི་མེ་ཡིས་པགས་མཛེར་ཕྲན་བུ་བསྲེག་ཟེར། གཙོད་རྩའི་མེ་ཡིས་པགས་མཛེར་ཕྲན་བུ་བསྲེག་ཤ་མཛེར་ཆད་ལ་སྐྲ་མེད་རྟིང་པ་ཐོན་ཟེར། ད་གི་གཙོད་ཀྱི་ཚིག་དུས་དེ་གི་མེ་ཡིས་པགས་ཀྱི་མཛེར་པ་དེ་ནི་ཆུང་ཆུང་དེ་ཚོ་ལ་ཕན་ཐོགས་གི་རེད་གསུངས། སེལ་ཐུབ་གི་རེད་གསུངས། དེ་ནས་ཤ་མཛེར་ཆེན་པོ་དེ་འདྲ་གི་རིགས་ཡིན་ན་ནི་དཔྲལ་བ་གི་མེ་གི་རྟིང་པ་དེ་བཏོན་ནས་བསྲེགས་ན་མ་གཏོགས་དེ་ནི་གཙོད་དུས་སྐྱེ་བོ་གི་གཙོད་རྩའི་གི་མེ་གི་དེ་ལྟ་བུ་ཅིག་ནུས་པ་མ་ཐོན་པ་འདྲ་པོ་ཅིག་ད་འདི་གསུངས་པ་ཡིན། གཙོད་རྩའི་མེ་ཡིས་པགས་མཛེར་ཕྲན་བུ་བསྲེག་ཟེར། ད་འདི་ང་རང་ཚོ་ཕྲན་བུ་དེ་རེད་བ། འོ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་མཛེས་པ་ཆུང་ངུ་ཁྲབ་གཞོང་ལྟ་བུའི་མིག་ནས་དྲངས་ཏེ་གཙོད་མེའམ་ཤེལ་ཚ་མོས་བསྲེག་ཟེར། འོ་ད་རྒྱུ་མཚན་དེ་ཡིན་པ་རེད། ད་སྲིན་ཐོར་ཟེར་རྒྱུ་དེ། ད་སྲིན་ཐོར་ཟེར་རྒྱུ་དེ་ད་ལྟ་དེ་ནས་གཡུ་ཐོག་པ་གིས་གསུངས་འདུག་ག་གདོང་དང་གྲོང་དེ་ག་རེ་ཟེར་གོ། སྲིན་ཐོར་ཟེར་རྒྱུ་དེ་དེ་ནས་དེ། སྲིན་ཐོར་གདོང་ལ་ན་གྲོང་གནག་ཟེར། སྲིན་ཐོར་གདོང་ལ་ན་གྲོང་གནག་ཟེར། སྲིན་ཐོར་ཞེས་པ་དེ་གདོང་དང་གྲོང་ལ་འབྱུང་བ་ཤས་ཆེ་བ་ཡིན་པ་དང་། ན་ཞིང་གྲོང་ལ་གནག་པ་ཆོ་ལེ་བ་དེ་འདྲ་བ་ཅིག་འབྱུང་བ་ཡོད་ཟེར། དེ་ནས་གཡུ་ཐོག་པ་གིས་ད་ལྟ་གོང་དུ་ལ་པགས་ནད་སྐབས་སུ་ལ་དེ་ནས་དེ་ལྟ་བུ་ཅིག་གསུངས་ཡིན་པ་རེད། དེ་ནས་དེ་བཞིན་དུ། དེ་ནས་སེམས་དཔའ་ཚེ་དབང་གི་མན་ངག་རྒྱུད་ཀྱི་དེ་ནས་དཀའ་འགྲེལ་བདེ་བའི་འདོད་འཇོ་ནང་ལ། སྲིན་ཐོར་ནི་ཐོར་པ་རྩེ་ག་ཞིང་གནག་པ་ཆོ་ལེར་འབྱུང་ཟེར། འོ་ད་དེ་ནང་ལ་ད་རུང་ཞལ་གསལ་ཆེ་བ་འདྲ་བ་ཡིན་འདུག་བ། སྲིན་ཐོར་ནི་ཐོར་པ་རྩེ་ག་ཞིང་གནག་པ་ཆོ་ལེར་འབྱུང་ཟེར། འོ་ད་དེ་ལོ་ཆུང་བ་དེ་ཚོ་ལ་དེ་ནས་མང་པོ་ཅིག་འབྱུང་བ་ཡིན་པ་རེད། ཐོར་པ་རྩེ་ག་ཞིང་གནག་པ་ཆོ་ལེར་འབྱུང་ཟེར། འོ་ད་སྲིན་ཐོར་བྱས། སྲིན་ཐོར་ལ་ད་སྲིན་ཐོར་བྱུང་བའི་རིགས། སྲིན་ཐོར་གྱི་རིགས་དེ་ནས་གདོང་ལ་སྲིན་ཐོར་འབྱུང་བ་འདྲ་པོ་དང་། གྲོང་ལ་སྲིན་ཐོར་འབྱུང་བ་འདྲ་པོ་དང་། དེ་ནས་ཕར་ལོ་ཆུང་བ་དེ་ཚོ་ལ་དེ་ནས་དེ་རྒྱབ་ལ་དེ་ནས་ ཟིན་ཐོ་དེ་འདྲ་འབྱུང་བ་དེ་འདྲ་ཡོད་རེད་ལ། འོ་ད་དེ་ཚོ་ཟིན་ཐོ་འབྱུང་བ་དེ་འདྲ་བོ་ད་ལྟ་ཟིན་ཐོ་གི་མཚན་ཉིད་དེ། དེ་ནས་རྗེ་བཙུན་གཡུ་ཐོག་པ་གི་བུ་སྟོན་པ་དང་སེམས་དཔའ་ཚེ་དབང་གིས་དེ་ནས་མན་ངག་རྒྱུད་ཀྱི་རྣམ་བཤད་བདེ་བའི་འདོད་འཇོ་ནང་ལ་གསུངས་པ་ལྟར་དུ་ནང་པ་ཕྱོགས་ལས་པ་བྱུང་བ་དེ་ལ་དེ་ནས་ཁྱད་གཞི་ཆུང་དྲུག་ཟེར། ད་ཁྱད་གཞི་ཟེར་རྒྱུ་དེ། བོད་སྨན་མཁས་པ་མི་དགུ་གི་ནང་ནས། དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བླ་སྨན་མཁས་པ་མི་དགུ་གི་ནང་ནས་འོ་ད་གཅིག་རེད། ཁྱད་གཞི་ཟེར་རྒྱུ་དེ། འོ་ད་འདི་ཁྱད་གཞི་ཆུང་དྲུག་མཛད་པ་དེ་མཛད་པ་པོ་དེ་སུ་རེད་ཟེར་ན། དེ་ནི་ཁྱད་གཞི་གི་གདུང་རྒྱུད་སུ་འཁྲུངས་པའི་ཁྱད་གཞི་ཞང་སྟོན་ཞིག་པོ་ཐུགས་རྗེ་ཁྲི་འོད་ཟེར། དེ་ནས་ཙོང་སྟོད་དར་མ་མགོན་པོ་དང་ལྷ་རྗེ་དགེ་བ་འབུམ་དང་དེ་ཚོ་གི་དེ་ནས་རྩ་བའི་བླ་མ་དེ་ད་འདི་དེ། དཔེ་མི་སྲིད་པ་མཁས་པ་ཆེན་པོ་ཅིག་བྱུང་བ་རེད། ད་འདི་ལོ་ཆེན་རིན་ཆེན་བཟང་པོ་གིས་དེ་ནས་ཞལ་ལ་དངོས་སུ་གསན་ཡོད་མ་རེད། ད་སློབ་བརྒྱུད་སུ་གཏོགས་པ་ལོ་ཆེན་གྱི་སློབ་བརྒྱུད་སློབ་མ་དེ་ཚོ་གིས་དེ་ནས་བརྒྱུད་པ་ལས་མར་ཁྱད་གཞི་ཞང་སྟོན་ཞིག་པོ་ཟེར་ཏེ་བྱུང་བ་ཡིན་པ་རེད། ད་འདི་དཔེ་མི་སྲིད་པ་མཁས་གྲུབ་གཉིས་ལྡན་གྱི་རྩ་བའི་བླ་མ་དེ་འདྲས་ཅིག་རེད། དེ་ཙོང་སྟོད་དར་མ་མགོན་པོ་དང་དེ་ནས་ལྷ་རྗེ་དགེ་བ་འབུམ་གྱི་རྩ་བའི་བླ་མ་དེ་རེད། ད་འདི་མཁས་བཙུན་བཟང་གསུམ་ལྡན་པ་དེ་དཔེ་མི་སྲིད་པ་ཆེན་པོ་ཅིག་བྱུང་བ་རེད། ད་འཁྲུངས་ས་འདྲ་པོ་དེ་སྔོན་མ་མངའ་རིས་ཀྱི་ཁོངས་གཏོགས་རེད་དེ། ད་ལྟ་འདྲ་པོ་བྱས་ན་གཞིས་ཀ་རྩེ་གི་དེ་སྐྱིད་རོང་གི་སྐྱིད་རོང་རྫོང་ཟེར་ས་དེ་ནང་ལ་དེ་ནི་ཡིན་ས་རེད་འདུག་ད་དེ་འཁྲུངས་ས་ངོ་མ་དེ་སྐྱིད་རོང་གི་ལུང་པ་འདྲ་པོ། ད་མངའ་རིས་དེ་སྔོན་མ་ཡིན་ན་མངའ་རིས་སྐོར་གསུམ་ཟེར་རྒྱུ་དེ་དེ་ནི་དེ་ཡ་གི་གངས་རིན་པོ་ཆེ་གི་རྩ་ནས་ཨ་ནི་དེ་མངའ་རིས་ཀྱི་ལུང་པ་དེ་དེ་ནི་མར་ད་ལྟ་གཞིས་ཀ་རྩེ་གི་སྐྱིད་རོང་རྫོང་བར་དུ་ལ་མངའ་རིས་སྟོད་སྨད་ཟེར་ཏེ་དེ་མངའ་རིས་སྟོད་དེ་ཡ་གངས་ཏི་སེ་དང་མཚོ་མ་ཕམ་ཡོད་ས་དེ་བྱས། མངའ་རིས་སྨད་དེ་དེ་ནི་སྐྱིད་རོང་གི་ས་ཆ་དེ་ཚོ་དང་འོ་དེ་ཚོ་རེད་འདུག་ད་མངའ་རིས་དེ་ས་ཆ་ཆེན་པོ་རེད་ལ། དེ་ད་ལྟ་ང་རང་ཚོ་བོད་ལ་མངའ་རིས་ཟེར་རྒྱུ་དེ་ད་ཆུང་ཆུང་འདྲ་པོ་ཆགས་ཚར་བ་རེད། དེང་སང་སྲིད་འཛིན་གྱི་ས་ཁམས་དབྱེ་ལུགས་དེ་ལ་ཐེབས་བྱེད་དུས་ནི་ཁག་ཅིག་མངའ་རིས་ས་ཁུལ་གྱི་བྱས། ཁག་ཅིག་དེ་གཞིས་ཀ་རྩེ་གི་ས་ཁུལ་བྱས། འོ་ད་གཞིས་ཀ་རྩེ་གི་ད་ལྟ་དེ་འབྲོང་པ་ཟེར་དེ་དོ་ད། འོ་དེ་ནས་སྐྱིད་རོང་ཟེར་སྐྱིད་རོང་རྫོང་ཟེར་དེ་དང་འབྲོང་པ་རྫོང་ཟེར་དེ་དང་། དེ་ནས་དེའི་རྩ་དེ་ལ་ད་རུང་རྫོང་གཅིག་ཡོད། ག་རེ་ཟེར་དགོས་ཀྱི་རྫོང་གཅིག་ཟེར། དེ་ནས་ཁག་ཅིག་དེ་རྒྱ་གར་ལ་ཤོར་ཚར་བ་རེད། ད་ལྟ་ལ་དྭགས་ཟེར་ཡི་དེ་ཚོ་དང་། དེ་ནས་རྒྱ་གར་ལ་ཕར་ཤོར་ཚར་བ་རེད། སྔོན་མ་མངའ་རིས་ཀྱི་མངའ་རིས་སྐོར་གསུམ་གྱི་ཁོངས་རེད། ཨ་ནི་ཁག་ཅིག་དེ་ད་ལྟ་རྒྱ་གར་དང་པ་ཀི་སི་ཐན་ཟེར་དེ་གཉིས་ཀྱི་ཁོངས་གཏོགས་དེ་ཀ་ཤི་མི་ཡ་ཟེར་དེ་ལ་ཡང་མངའ་རིས་ཀྱི་ས་ཆ་ཁ་ཤས་ཀྱི་དེ་ལ་ཤོར་ཡོད་རེད། ཨ་ནི་ཁག་ཅིག་ནི་བལ་པོ་ལ་ཤོར་བསྡད་ཡོད་རེད། ད་ལྟ་བལ་པོ་ལ་ཤོར་བསྡད་པ་དེ་གློ་བོ་ཟེར་གྱི་དེ་དང་དོལ་པོ་ཟེར་གྱི་དེ་དང་ཀུན་མཁྱེན་དོལ་པོ་བ་ཟེར་གྱི་དེ་འཁྲུངས་ས་དང་། དེ་ནས་མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱི་འཁྲུངས་ས་དེ་གློ་བོ་མ་སྟོང་ཟེར་གྱི་དེ་ཚོ་དེ་ནི་བལ་པོ་ལ་ཤོར་ཚར་བ་རེད། ད་དེ་ད་ལྟ་མངའ་རིས་དེ་ས་ཆ་ཆུང་ཆུང་ཅིག་ལས་ཡོད་མ་རེད། ས་ཆ་མང་ཆེ་ས་དེ་ཁག་ཅིག་རྒྱ་གར་ལ་ཤོར། ཁག་ཅིག་བལ་པོ་ལ་ཤོར། ཁག་ཅིག་པ་ཀི་སི་ཐན་དེ་ཚོ་རྒྱ་གར་དེ་གཉིས་ཀྱི་དེ་ཚོ་ལ་ཕར་ཤོར། འོ་དེ་འདྲ་བྱས་ད་ལྟ་མངའ་རིས་འདྲ་པོ་བྱས་ནས་མངའ་རིས་ས་ཁུལ་དེ་ལ་ཕལ་ཆེར་མི་ཁྲི་བདུན་ཙམ་ཅིག་ལས་ཡོད་མ་རེད་ལ། ད་ཆུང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 ་ཅིག་ལ་རྫོང་ཆེ་ཡ་ཅིག་གི་ས་ཆ་ཅིག་བོད་ཀྱི་རྫོང་ཆེ་ཡ་འདྲ་པོ་ཅིག་གི་ས་ཆ་ཙམ་མི་གྲངས་དང་དེ་ཚོ་ཡོད་མ་རེད། ད་མང་ཆེ་ས་དེ་དེ་འདྲའི་ཤོར་ཚར་རེད། དཔེར་ན་ཆ་མཚོན་ནས་བཤད་ན་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་འཁྲུངས་ས་དེ་དོལ་པོ་ཟེར་རྒྱུ་དེ་ད་ལྟ་དོལ་ཟེར་རྒྱུ་དེ་དོལ་པོ་ཟེར་རྒྱུ་དེ་དེ་ནས་ད་ལྟ་བལ་པོ་ཁོངས་ཆགས་བསྡད་ཡོད་རེད། དེ་ནས་མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱི་འཁྲུངས་ས་དེ་གློ་བོ་མ་སྟོང་ཟེར་ས་དེ། དེ་ནས་ས་སྐྱ་གི་བླ་མ་མཁས་པ་གློ་བོ་ལོ་ཙཱ་བ་བསོད་ནམས་ལྷུན་གྲུབ་ཟེར་མཁས་པ་ཅིག་ཡོད་པ། འོ་དེ་ཚོ་གི་འཁྲུངས་ས་དེ་ད་དེ་ཚོ་བལ་པོ་ལ་ཤོར་བསྡད་ཡོད་རེད། དེ་ད་ལྟ་མངའ་རིས་དེ་ས་ཆ་ཆུང་ཆུང་འདྲ་པོ་ཅིག་མེད་མཁན་ཆགས་ཚར་རེད། འོ་ད་དེ་ད་ལྟ་དེ་ཟིན་ཐོ་ལ་ཁྱད་གཞི་ཆུང་དྲུག་ཟེར་གྱི་དེ། འོ་ད་ཁྱད་གཞི་ཞང་སྟོན་ཞིག་པོ་ཐུགས་རྗེ་ཁྲི་འོད་ཟེར་གྱི་དེ། དེ་སྔོན་མ་དེ་མངའ་རིས་ཁོངས་སུ་གཏོགས་པ་མངའ་རིས་སྨད་ཀྱི་ཆ། འོ་ད་ལྟ་དེ་གཞིས་ཀ་རྩེ་གི་དེ་ནས་སྐྱིད་རོང་ཟེར་ས་དེ་ལ་འཁྲུངས་པ་དེ་ཁྱད་གཞི་ཞང་སྟོན་ཞིག་པོ་ཐུགས་རྗེ་ཁྲི་འོད་ཟེར་ད་མཁས་བཙུན་བཟང་གསུམ་ལྡན་པ་ཆེན་པོ་ཅིག་བྱུང་བ་རེད། འོ་འདི་གི་མཛད་པ་རེད། ཁྱད་གཞི་ཆུང་དྲུག་ཟེར། འོ་ད་ཆོས་རྒྱལ་ཁྱུང་འབྲུག་ནས་བུད་མེད་མཁས་པ་མི་དགོས་ཡ་རྒྱ་ཆོས་རྒྱལ་གདུང་རྒྱུད་དུ་འཁྲུངས་པའི་ཆོས་རྒྱལ་བྱང་སྟོན་ཞིག་པོ་ཐུགས་རྗེ་འཕྲུལ་འོད་ཀྱིས་མཛད་པ་ཡིན། དེ་ཡིན་པའི་ཤེས་བྱེད་དེ་ཉང་ཡིག་བརྒྱ་རྩ་ལས་བྱ་ཁྱུང་ལྔ་པའི་སྟེང་དུ་ནི་གོ་གོ་གནམ་སྒོ་གནས་པ་དེར་ཆོས་རྒྱལ་ཁྱུང་འབྲུག་ཅེས་སུ་འབོད་ཅེས་དང་། མན་ངག་རིན་ཆེན་བང་མཛོད་ལས་ཁྱུང་གི་སྟེང་དུ་གུར་ནག་ནི་ཆོས་རྒྱལ་ཁྱུང་འབྲུག་ཞེས་སུ་གྲགས་ཞེས་དང་། བདུད་རྩིའི་གཏེར་བུམ་ལས་བྱ་ཁྱུང་ལྔ་སྟེང་གོ་གོ་ནག་པོ་བཞིར་ཆོས་རྒྱལ་མཁས་པའི་ཁྱུང་འབྲུག་ཅེས་བྱ་སྟེ་གཉན་སྲིན་ས་བདུན་ལྷག་པར་འཇོམས་པའི་མཆོག་ཟེར། འོ་དེ་ཆོས་རྒྱལ་ཁྱུང་འབྲུག་ཟེར་གྱི་དེ། འོ་དེ་ཁྱུང་ལྔ་གི་སྟེང་དུ་ལ་གོ་གོ་ནག་པོ་བཞི་བ་དེ་དེ་ཆོས་རྒྱལ་ཁྱུང་འབྲུག་ཟེར། འོ་དེ་ཆོས་རྒྱལ་བྱང་སྟོན་ཞིག་པོ་ཐུགས་རྗེ་འཕྲུལ་འོད་ཟེར་གྱི་དེ་གཙང་སྟོད་དར་མ་མགོན་པོ་དང་དེ་ནི་ལྷ་རྗེ་དགེ་བ་འབུམ་གྱི་སློབ་དཔོན་དེ་གིས་མཛད་པ་ཡིན། འོ་ད་དེ་བྱས། དེ་ནས་སེམས་རྟོགས་ལ་ཆོས་རྒྱལ་ཁྱུང་འབྲུག་གམ་ཁྱུང་ལྔའི་སྟེང་ཡང་ན། རྒྱུད་ཀྱི་ཁྱུང་ཆེན་ལྔ་པ་གི་སྟེང་དུ་དངུལ་ཆུ་དྲག་འདུལ་མོ་མེན་གྱི་ཆ་མཉམ་བཞག་པ། ད་དངུལ་ཆུ་དྲག་འདུལ་ཟེར་གྱི་དེ་དེ་ནས་རྡོ་དུས་མེ། མེར་གསོད་པ་མེ་ཉིད་གསོད་པའམ་ཡང་ན་ལྕགས་ལོང་གི་ནང་དེ་ནས་མུ་ཟི་དང་དེ་ནས་བཞོ་ནས་དེའི་སྟེང་དུ་དངུལ་ཆུ་བླུགས་ནས་དེ་ནས་འདུལ་བྱ་བ་དེ་ལ་ད་དངུལ་ཆུ་དྲག་འདུལ་ལམ་ཚ་འདུལ་ཟེར་གྱི་དེ་དེ་རེད། ད་གཤམ་དེ་དང་ཕྱག་ལེན་དེ་གཤམ་ནས་ཡོང་བ་ཡིན། ད་མོ་མེན་དེ་རིན་པོ་ཆེ་ཡི་རིགས་དེ་འདྲས་ཀྱི་ཡིན་བ། དེ་ནས་གསེར་མོ་མེན་དང་། བུ་མེན་ལ་ནང་གསེས་སུ་དབྱེ་ན་གསེར་མོ་མེན་དང་མཐིང་མའི་མོ་ཟེར་ཏེ་མོ་མེན་དབྱེ་བ་ཡང་ཉེ་འདྲ་པོ་ཅིག་ཡོད་པ་རེད། མོ་མེན་དུག་དང་ཆུ་སེར་མཛེ་ནད་འཇོམས་ཟེར། འོ་དེ་ནུས་པ་ཅུང་ཟད་ནང་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། དངུལ་ཆུ་དྲག་འདུལ་མོ་མེན་གྱི་ཆ་མཉམ་བཞག་པ། ཁྱུང་གི་ཕོ་བའི་པགས་མཛེར་ཕྱི་ལ་ཟའོ་ཅེས་ད་པགས་ནད་མཛེར་པ་གི་རིགས་ཕྱི་ལ་ཐམས་ཅད་ཕན་པ་རེད་གསུངས། ད་རྒྱ་གཏོར་ཟེར་གྱི་དེ། རྒྱ་གཏོར་ཟེར་གྱི་དེ་དེ་པགས་ནད་གོང་གི་དེ་ད་ལྟ། རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པའི་བུ་སྟོན་མ་ནང་ལ་དེ་ནས་ཤུ་བ་ཟ་འཕྲུག་ཆུ་སེར་འཛག་ཟེར་ད་དེ་རྒྱ་གཏོར་ཟེར་གྱི་དེ་ཤུ་བ་གི་མིང་གི་རྣམ་གྲངས་ཀྱི་པགས་ནད་ཤུ་བ་ཟེར། ཤུ་བ་ཟ་འཕྲུག་ཆུ་སེར་འཛག་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན། འོ་ད་དེ་རྒྱ་གཏོར་ཟེར་རྒྱུ་དེའང་ད་ཤུ་བ་གི་མིང་གི་རྣམ་གྲངས་ཅིག་ཡིན། འོ་དེ་བརྡ་དོན་གསལ་བྱེད་ནོར་བུའི་སྒྲོན་མེ་ལས། རྒྱ་གཏོར་ནི་ཤུ་བའོ་ཟེར་ཞེས་གསུངས་པ་དང་ཤུ་བའི་མཚན་ཉིད་ནི་གཡུ་ཐོག་བུ་སྟོན་མ་ལས་ཤུ་བ་ཟ་འཕྲུག་ཆུ་སེར་འཛག་ཅེས་གསུངས་ཤིང་། དེ་ཉིད་ནང་གསེས་སུ་དབྱེ་ན་ཚ་བའི་ཤུ་བ་དང་གྲང་བའི་ཤུ་བ་གཉན་ཚད་ཀྱི་ཤུ་བ་བཅས་རིགས་གསུམ་ཡོད་པ་རེད། འོ་དེ་ནས་གོང་སྨན་དཀོན་མཆོག་དཔལ་ལྡན་གྱི་ཉང་ཡིག་བརྒྱ་རྩ་ལས། ཚ་ཤུ་རྩ་ཆུ་ཚ་ཞིང་མཁྲིས་པ་ཞན་ཟེར། ཚ་བའི་ཤུ་བ་དེ་ལས་དེ་ནས་རེག་པ་རྩ་དང་མཐོང་བ་ཆུ་དེ་གཉིས་ཀ་ནང་ལ་ཚ་བའི་རྟགས་དང་ལྡན་ཞིང་། དེ་ནས་ཕར་མཁྲིས་པ་ཞན་ཟེར་ནས་གནས་གཅིག་ནས་གཅིག་ཏུ་ལ་ཡར་ཁྱེར་རྗེས་པ་དེ་མགྱོགས་པོ་བྱེད་ཀྱི་རེད་གསུངས། ཞན་པ་ཟེར་དེ་མགྱོགས་ཀྱི་བརྡ་ཡིན་པ། འོ་དེ་འདྲ་ཡིན་དུས་ཚ་ཤུ་རྩ་ཆུ་ཚ་ཞིང་མཁྲིས་པ་ཞན་ལུས་ཀྱི་རོ་སྟོད་ལ་ནི་འབྱུང་བ་ཡིན་ཟེར། ད་དེ་ཕལ་ཆེར་དེ་ནི་ལུས་ཀྱི་རོ་སྟོད་ལ་འབྱུང་བ་མང་བ། གྲང་ཤུ་རླན་གྲང་བྱེད་ཅིང་རྩ་ཆུ་གྲང་། མེ་ལྕེ་གྲང་བ་ལ་ནི་འབྱུང་བ་ཡིན་ཟེར། ད་ལྟེ་བ་མེ་ལྕེ་ལུས་མེ་ལས་འབྱུང་བ་ཞེས་བྱ་བ། དེ་ཉིད་ཁྲོས་ན་ལུས་ཀུན་རྐང་ལག་རྣམས་ཟེར། དེ་ཉིད་ཁྲོས་ན་ནི་ལུས་ཀུན་ནམ་ཡང་ན་རྐང་ལག་རྣམས་ལ་དེ་ནི་འབྱུང་བ་ཡོད་རེད་གསུངས། ཤུ་བ་རྨ་རྒན་ལྟ་བུ་སྐྲངས་བས་སྐྲངས་སམ་རྣག་ཟེར། དེ་ནི་ཤུ་བ་དེ་རྨ་རྒད་པོ་འདྲ་པོ་དེ་འདྲའི་ཆགས་ནས་དེ་ནི་སྐྲངས་པ་འབྱུང་བའམ་ཡང་ན་རྣག་རྒྱས་འགྲོ་བ་རེད་གསུངས། མེས་ཚིག་ལྟ་བུ་ཀུན་ནས་མཆེད་པར་བྱེད་ཟེར། མེས་ཚིག་པ་ལྟ་བུ་ཐོད་པ་རྨ་བྱེད་དེ་འདྲ་ཅིག་བྱུང་ནས། ཆུ་སེར་འཛག་པ་དེ་ལྟ་བུ་ཅིག་བྱུང་ནས་དེ་ནས་ལུས་ཀུན་ལ་མཆེད་འགྲོ་བ་རེད་གསུངས། དེ་ཉིད་གཉན་ཚད་ཆུ་ཐོར་ཞེས་བྱ་ཡིན་ཟེར། དེ་ལྟ་བུ་དེ་ལ་གཉན་ཚད་ཆུ་ཐོར་ཟེར་འཇོག་ཡིན་ཟེར། ད་ནང་གསེས་སོགས་ལ་དེ་ནི་གོང་སྨན་གྱི་གསུང་ནང་བཞིན་འདྲ་པོ་ཅིག་ད་འདི་ཚོ་དེ་ཤུ་བ་ཟེར་གྱི་དེ་མཆེད་འཇོག་པ་དེ་འདྲ་པོ་ཅིག་རེད་ལ། འོ་ད་དེ་ཚོ་ལ་དེ་ནས་ལག་པ་དེ་ཚོ་གིས་སྡོད་མ་གཏོགས་བྱས་དེ་ནས་ཟ་འཕྲུག་ལངས་དགོས་དུས་འཕྲུག་ལག་པ་གིས་ཐུག་ཐུག་སུ་བྱས་ན་དེ་ནས་རིམ་གྱིས་རིམ་གྱིས་ཁྱེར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 ་འགྲོ་དེ་ལུས་པོ་ཀུན་ལ་ཁྱབ་འགྲོ་བ་འདྲ། འོ་དེ་ལྟ་བུ་ཅིག་ལ་ད་རྒྱ་གཏོར་ཟེར་གི་རེད། ཤུ་བ་ཟེར་གི་རེད། རྒྱ་གཏོར་ཤུ་བ་མིང་གི་གྲངས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། འོ་དེ་ལ་ད་ཤུ་བ་ཅིག་བརྗོད་པ་ཡིན་པ་རེད། ད་རྒྱ་གཏོར་ལ་ཁོག་སྨན་བྱ་ཁྱུང་13་ཟེར། ད་ཁོག་སྨན་བྱ་ཁྱུང་13་དེ་ཁ་སང་ས་རིས་བྱ་ཁྱུང་13་དེ་ལ་གོ་ཉན་གི་མ་རེད། འདི་དེ་བྱ་ཁྱུང་13་དེ་ཤུ་སྨན་བྱ་ཁྱུང་13་ཟེར་ཡང་ལོགས་ཀ་བྱས་པ་རེད། ད་འདི་དེ་ཟིན་བྲིས་ཀྱི་སྨན་མཛོད་དེ་ནང་ལ་དེ་ཕལ་ཆེར་ཡོད་ས་ཡོད། ད་དེ་ནང་ལ་གཟིགས་གཟིགས་གཟིགས་དེ་བྱས། འོ་དེ་ནི་ཁ་སྨན་ ཁ་སང་བྱ་ཁྱུང་13་དེ་ས་རིས་བྱ་ཁྱུང་13་ཟེར་གྱི་དེ། དེ་ལ་གོ་མི་ཉན། ད་འདི་དང་དེ་འདི་ཞུ་བ་སྐབས་དེ་རེད་བ། ཁ་སང་དེ་ནས་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་བསྟོད་པའི་ས་རིས་བྱ་ཁྱུང་13་དེ་ཡང་དེ་གི་སྐབས་ལ་རེད། ཨོ། མཁལ་མ་སྐབས་ཀྱི། ཨོ་དེ་དེ་ཡིན་པ་རེད། ད་འདི་གཉིས་ཁྱད་པར་ཆེན་པོ་འདྲ་པོ་བྱས། ཨོ་དེ་འདྲ་ཡིན་དུས་རྒྱ་ཐོ་ལ་ཁོང་མའི་བྱ་ཁྱུང་13་དང་བཅས། དེ་ནས་མོ་ཟེ་སེར་པོ་བཅས། ལྡོང་རོས་བཅས། དེ་ལས་ཁྲི་བཅས། བཙན་དུག་ནུས་སེལ་ར་ཙེ་དང་། ད་བཙན་དུག་ནུས་སེལ་ཟེར་གོང་དུ་བཙན་དུག་དེ་དེ་ནས་བུམ་པ་ལྟ་བུ་གི་ནང་ལ་ཁ་ལེགས་པར་བསྡམས་ནས་དུ་བ་མ་ཤོར་བ་བྱེད་པ་དེ་ལ་ནུས་སེལ་ཞེས་བརྗོད་པ་ཡིན་པ་རེད། བཙན་དུག་ནུས་སེལ་ར་ཙེ་དང་། ཕ་ཚེ་ལ་བཞག་པ་བྱུག་བཅས། ད་དེ་ཕྱི་བྱུག་གི་སྨན་བཅས། དྲེག་ཐལ་སྡེབ་ཀྱང་རུང་ཟེར། ད་དྲེག་མ་མེར་བསྲེགས་པའི་ཐལ་བ་དེ་སྡེབ་ཀྱང་རུང་གི་རེད་གསུངས། ཡང་ཞིང་ནང་ཡོད་པའི་དུག་སྤུ་སོ། འོ་ད་ཞིང་ནང་ཡོད་པའི་དུག་སྤུ་སོ་ཟེར་གྱི་དེ། དེ་ནས་འདྲེ་ཤ་ཕ་བ་གོ་དེ་ཟེར་གྱི་ཡོད་བ། འོ་དེ་འདྲེ་ཤ་ཕ་བ་གོ་དེ་གི་དེ། སྟོན་ཀ་རེ་གོང་དུ་སྨིན་ནས་དེའི་ནང་ན་ལ་དེ་ནས་དུད་པ་སེར་པོ་དེ་འདྲ་བ་ཅིག་མ་བསྲེགས་པ་ཡི་ཐལ་བ་ཞེས། མ་བསྲེགས་ཐལ་བ་གསུམ་གྱི་ནང་ནས་འདི་གཅིག་ཡིན་པ། འོ་ད་དེ་གི་དུག་སྤུ་སོ་ཟེར། ད་འདི་ཕལ་སྐད་འདྲ་པོ་ཅིག་དེ་ཡིན་པ་རེད། འོ་ཕ་བ་གོ་གོ་རྒན་ནས་ནང་ནག་པོ་གྱུར་པ་དེ་དེ་འདྲས་ཅིག་ལ་དེ་ནས་དུག་སྤུ་སོ་ཞེས་བརྗོད་པ་རེད། ད་མིང་གི་རྣམ་གྲངས་ལ་འདྲེ་ཤ་མོ་ཟེར། ཕ་བ་གོ་དེ་ཟེར། འདྲེ་ཤ་ཐང་སྟོང་མ་བསྲེགས་པའི་ཐལ་བ་ཞེས་ཟེར་ལ་མི་མེད་དུ་བ་གསུམ་གྱི་ཡ་གྱལ་ཡིན་ཟེར། འོ་ད་དེ་ཡིན་པ་རེད། འོ་ད་དེ་བྱས། དུག་སྤུ་སོ་དང་ར་མར་བཞག་པ་བྱུགས་ནས་ཉི་མར་སྲོས་པའི་ཐན་སྐྱོགས་ཡིན་ཟེར། ད་འདི་དེ་ནས་རྒྱ་ཐོ་གི་སྨན་མཆོག་ཏུ་གྱུར་པ་ཐན་སྐྱོགས་ཟེར་རྒྱུ་དེ། ད་དེའི་སྟེང་དུ་ལ་ད་སྨན་དེ་རྨ་ཡི་སྟེང་དུ་ལ་དེ་རྒྱ་ཐོ་གི་སྟེང་དུ་བཞག་པ་ཙམ་གྱིས་དེ་ནི་ནད་ལས་གྲོལ་བར་གྱུར་པ་དེ་ལྟ་བུ་ཅིག་ལ་ཐན་སྐྱོགས་ཡིན་ཞེས་བརྗོད་པ་ཡིན་པ། ཐན་པས་ཆོག་པ་ཟེར་རྒྱུ་དེ། རྨ་ཡི་སྟེང་དུ་སླེབས་པ་ཙམ་གྱིས་ཀྱི་ནད་དེ་དེ་ནས་འཇོམས་པར་བྱེད་པ་དེ་ལྟ་བུ་ཅིག་ནུས་པ་མཐུ་དང་ལྡན་པ་ཡིན་དུས་ཐན་སྐྱོགས་ཞེས་བརྗོད་པ་ཡིན་པ་རེད། ད་གཤམ་ལ་རླུང་ཤུ་དེ་བྱས། རླུང་ཤུ་དེ་ཤ་བཀྲ་ལ་ཕག་ཚིལ་དང་མོ་ཟེ་བཞག་པ་བྱུག་ཟེར། ད་རླུང་ཤུ་དེ་ཤ་བཀྲ་ནི་གོང་གི་དེ་ནས་གཡུ་ཐོག་བུ་སྟོན་མ་ནང་ལ་གསུངས་ཚར་སོང་། ད་འདི་ཞིབ་ཕྲ་འདྲ་པོ་ཞུ་དགོས་ཡ་མི་འདུག་རླུང་ཤུ་ཟེར་ཚུལ་དེ་རླུང་གི་དམྱལ་བ་དང་ཐུག་ཅིང་ཟ་འཕྲུག་ལྡང་བ། པགས་པ་ས་ལ་ཟ་འཕྲུག་ལྡང་བ་ཅན་གྱི་པགས་ནད་དེ་ལ་རླུང་ཤུ་ཅེས་བརྗོད་པ་ཡིན། འོ་རླུང་ཤུ། འོ་ད་རླངས་ཟེར་རྒྱུ་དེ། འོ་རླངས་མཐུག་པོ་གི་དམྱལ་བའི་པགས་པ་དང་མཐུག་པོ་གྱུར་པ། དེ་ནས་ཟ་འཕྲུག་ལྡང་བ་དེ་ལྟ་བུ་དེ། དེ་ནས་རྨ་གྱུར་པ། འོ་དེ་འདྲ་བོ་ཅིག་ལ་ད་རླུང་ཤུ་ཞེས་བརྗོད་པ་ཡིན། འོ་དེ་ནི་ད་ལྟ་དེ་ནས་གཡུ་ཐོག་བུ་སྟོན་མ་ནང་ལ་རླུང་ཤུ་མདོག་སེར་པགས་པ་ཚོས་སྲ་ཞིང་ཟ་ལ་རླུང་དམྱལ་འདྲ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་པ། ད་གཉིས་པ་དེ་ཤ་བཀྲ་བྱས། ཤ་བཀྲ་ཟེར་རྒྱུ་དེ་ད་དེ་རྗེས་འགྲོ་གི་མིང་ཡིན་པ་རེད། ད་འདི་ཤ་བཀྲ་ཟེར་རྒྱུ་དེ་མིག་ལམ་དུ་ཕར་མཐོང་གོང་དུ་ཁ་ཤས་ལ་ཤ་དཀར་པོ་འདྲ་བོ་ཆགས་བསྡད་པ། ཁ་ཤས་ལ་ཤ་སེར་པོ་འདྲ་བོ་ཆགས་བསྡད་པ། འོ་ཤ་མི་འདྲ་བ་སྤང་མདོག་ཁྲ་བ་གྱུར་པ་ལྟ་བུ་དེ་འདྲ་བོ་ཆགས་འདུག་པ། ད་དེ་ལ་པགས་ནད་ཤ་བཀྲ་ཞེས་བརྗོད་པ་ཡིན་པ་རེད། འོ་སྤང་མདོག་ཁྲ་བོ་གྱུར་པ་དེ་འདྲ་ཅིག་ལ་དེ་ནི་ཤ་བཀྲ་ཟེར། བཀྲ་ཟེར་རྒྱུ་དེ་མིག་ལམ་དུ་ཚོར་གསལ་བར་མཐོང་བསྡད་པ་དེ་འདྲ། ཤ་བཀྲ། འོ་ཤ་བཀྲ་ཟེར་འོང་དུས། དེ་ནས་ཤ་དེ། ཤ་མདོག་དེ་མིག་ལམ་ལ་ཚུར་མཐོང་འོང་དུས་མིག་ནང་ལ་ཚུར་འཛུལ་བསྡད་པ་འདྲ་པོ་ཅིག་ལམ་སང་ཕ་གིར་ཚུར་མཐོང་བསྡད་མཁན་འདྲ་པོ་ཅིག་འོ་དེ་པགས་ནད་ཁ་ཤས་ཀྱི་མི་ཁ་ཤས་ལ་དེ་ནས་དེ་འདྲའི་འབྱུང་ཡོད་པ། ཤ་དེ་ཁྲ་ཁྲ་ཆགས་བསྡད་པ་དེ་འདྲ། ད་དེ་ཕྱི་རྒྱལ་དེ་འདྲའི་རིགས་མང་པོ་རེད་འདུག་རྒྱ་ནག་ལ་དེ་མང་པོ་མང་པོ་དེ་འདྲའི་ག་ས་ག་ལ་དེ་མཐོང་ཡ་ཡོད་པ་དེ་འདྲ་རེད་འདུག་ག་བོད་ལ་དེ་འདྲའི་ཏོག་ཙམ་ཉུང་ཉུང་རེད། སྤང་མདོག་ཁྲ་བོ་འགྱུར་བ་ཅན་གྱི་པགས་ནད་དེ་ལ་དེ་འདྲ་གོ་དགོས་པ་རེད། དེ་བུ་སྟོན་རིན་པོ་ཆེ་གི་འདུལ་བའི་ལེགས་ཁྲིད་ལས། ཤ་བཀྲ་ནི་ལུས་ཐམས་ཅད་ཤ་ཁྲ་བོ་ཡོད་པ་སྟེ་ཤ་གཟི་གུ་ཞེས་བྱ་བའི་ཐ་ཚིག་གོ་ཟེར། འོ་ད་འདི་དཔེ་མི་སྲིད་པའི་གསལ་པོ་གསུངས་འདུག་བ། ཤ་བཀྲ་ནི་ལུས་ཐམས་ཅད་ལ་ཤ་ཁྲ་བོ་ཡོད་པ་སྟེ་ཟེར། ཤ་གཟི་གུ་ཞེས་བྱ་བ། འོ་ད་གཟི། གཟི་ཆུང་ཆུང་འདྲ་པོ་དེ་འདྲ། འོ་ཤ་ཁྲ་ཁྲ་རེད་གསུངས་པ་དང་། འོ་ད་འདི་དཔེ་བརྗོད་དེ་དཔེ་མི་སྲིད་པ་ཡང་ཐུན་མོང་མ་ཡིན་པ་ཅིག་ཁོང་རང་གིས་གསུངས་འདུག་བ། འོ་ཤ་བཀྲ་ནི་ལུས་ཐམས་ཅད་ལ་ཤ་ཁྲ་བོ་ཡོད་པ་སྟེ་ཤ་གཟི་གུ་ཞེས་བྱ་བའི་ཐ་ཚིག་གོ་ཟེར། ད་གཟི་གུ་ཟེར་གྱི་དེ་གཟི་ཆུང་ཆུང་འདྲ་པོ་ཅིག་འོ་དེ་འདྲའི་གི་ འོ་དེ་ལ་ཞབས་ཁྲ་ཞེས་བརྗོད་པ་རེད། དེ་བཞིན་དུ་ཨ་རིང་ཁྲི་འཛིན་ལས་ཞབས་ཁྲ་ནི་ཞབས་མདུང་འཇུར་ཏེ་ཁྲ་བོ་གཅོད་པའི་ཞབས་ཁྲ་ཞེས་ཀྱང་བྱ། ཞབས་ཁྲ་ཞེས་ཀྱང་བྱ། དེ་ལ་ཡང་ནང་ཚན་རླུང་འཇུར་སྨུག་ནག་རྩུབ་པ། མཁྲིས་འཇུར་བ་སྤུ་འབྱི་ཞིང་དམར་ལ་ཚ་བ་ཚ་འགྲམ་བྱེད་པ། བད་འཇུར་གཡའ་ཞིང་ཤ་ལ་ཐུག་པའོ་ཟེར། ད་འདི་དྲང་དགོས་པའི་རྒྱུ་མཚན་ཅི་རེད། ད་འདི་བཻ་ཌཱུརྻ་སྔོན་པོ་ནང་ཚུར་བཤུས་བཞག་པ་རེད། ད་འདི་བཻ་ཌཱུརྻ་སྔོན་པོ་ནང་ཞབས་ཁྲ་ནི་ཟེར་ནི་སྒྲ་དེ་ཡོད་མ་རེད། ད་འདི་ནི་སྒྲ་དེ་ཡོད་དུས་ཏོག་ཙམ་ཡང་འདིར་ལུང་འདྲ་པོ་དྲངས་ན་ཏོག་ཙམ་སྟབས་བདེ་བ་འདྲ་པོ་ཅིག་འདུག་དེའི་ཆེད་དུ་དྲངས་པ་ཡིན་པ་དང་། དོན་ངོ་མ་དེ་དེ་ནས་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གི་ཞབས་ཁྲ་དེ་དེ་ནང་ཚུར་བཀོད་བཞག་པ་རེད། ཞབས་མདུང་འཇུར་ཏེ་ཁྲ་བོ་གཅོད་པ་ལ་ཞབས་ཁྲ་ཞེས་ཀྱང་བྱ། དེ་ལ་ནང་ཚན་རླུང་འཇུར་སྨུག་ནག་རླུང་ལ་གཅོད་པའི་ཞབས་ཁྲ། མཁྲིས་པ་ལ་གཅོད་པའི་ཞབས་ཁྲ། བད་ཀན་ལ་གཅོད་པའི་ཞབས་ཁྲ་གསུམ་ཡོད་པ་ཡིན་དུས། ད་འདི་ངན་སོང་གི་ཞབས་ཁྲ་དེ་ཚོ་ཡང་ཏོག་ཙམ་གྱི་འདི་ཚོ་ནང་ལ་ཡོད་ན་དེ་ནི་ཡང་བསམ་བློ་གཏོང་ཡ་འདྲ་པོ་ཅིག་ཕན་ཐོགས་ཆེན་པོ་འདྲ་པོ་དེ་འདྲ་རེད། འོ་དེ་ལ་ཡང་ནང་ཚན་རླུང་འཇུར་སྨུག་ནག་རྩུབ་པ། མཁྲིས་འཇུར་བ་སྤུ་འབྱི་ཞིང་དམར་ལ་ཚ་འགྲམ་བྱེད་པ། བད་འཇུར་གཡའ་ཞིང་ཤ་ལ་ཐུག་པའོ་ཟེར། འོ་ད་དེ་ཞབས་ཁྲ་ཟེར་རྒྱུ་དེ། འོ་དེ་ལྟ་བུ་ཅིག་ལ་ཞབས་ཁྲ་ཞེས་བརྗོད་པ་ཡིན། རླུང་ཞུགས་དང་ཞབས་ཁྲ་ལ་ཕག་ཚིལ་དང་མུ་ཟི་སྦྱར་བ་བྱུག་ཟེར། ད་འདི་ལ་རླུང་ཞུགས་པགས་ནད་རླུང་ཞུགས་དང་པགས་ནད་ཞབས་ཁྲ་རྣམས་ལ་ནི། དེ་ནས་ཕག་གི་ཚིལ་བུ་དང་མུ་ཟི་སེར་པོ་དེ་སྦྱར་ནས་ཨ་ནི་བྱུག་དགོས་གསུངས། ད་མུ་ཟི་སེར་པོ་དེ་ཚོ་ད་དུང་དོན་བྱེད་ཀྱི་རེད་མ་གཏོགས་དེ་ནས་ཡོང་གི་མ་རེད་བ། འོ་དེ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས། སྨན་ཀུན་ལེགས་ཚོགས་མེད་པར་རྩ་ཕུག་ལོ། ཆུ་གཏོར་བསྟེན་ཏེ་སྦྱོར་བ་རྒྱན་འཛིན་མཁན་ཟེར། སྨན་ཟེར་ཚང་མ་ཐམས་ཅད་ལས་སྣོན་གྱིས་བྱས། ལས་སྣོན་གྱིས་བྱས་ནས་ཨ་ནི་གཞི་ནས་སྨན་དུ་གཏོང་། དེ་མ་བྱས་པ་བྱས་ནས་རྩྭ་དང་ཕུབ་མ་དེ་ཆུ་ལ་གཏོར་བསྡད་པ་ལྟ་བུ་བྱས་ན་དེ་ནི་འགྲིག་གི་མ་རེད་ཟེར་ང་དགེ་བཤེས་ཀྱིས་གསུངས་ཡོད་བ། སྨན་ཀུན་ལེགས་ཚོགས་མེད་པར་རྩ་ཕུག་ལོར། རྩྭ་དང་ཕུབ་མ་ཟེར། རྩྭ་ལ་ཨ་ཟོ་ཡོད་པ་དེ་ཡིན་པ། སྨན་ཀུན་ལེགས་ཚོགས་མེད་པར་རྩ་ཕུག་ལོ། རྩྭ་དང་ཕུབ་མ་ལོ་མ། སྨན་ཀུན་ལེགས་ཚོགས་མེད་པར་རྩ་ཕུག་ལོ། ཆུ་གཏོར་བསྟེན་ཏེ་སྦྱོར་བ་རྒྱན་འཛིན་མཁན་ཟེར། འོ་དེ་འདྲ་པོ་དེ། དེ་ནས་སྨན་རྩིས་མཁས་དབང་མཁྱེན་རབ་ནོར་བུ་གིས། རྒྱལ་བའི་སྨན་ཀུན། རྒྱལ་བའི་དངོས་ཀུན་སྨན་དུ་བཞུ་བ་ལས། ལག་ལེན་ནང་གི་དུག་ཏུ་འགྱུར་བར་སྲིད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། འོ་དེ་འདྲ་ཡིན་དུས་ད་འདི་སྨན་ཟེར་རྒྱུ་དེ་ལ། དེ་ནས་དུག་འདོན་དང་ལས་སྣོན་ཟེར་རྒྱུ་དེ་དེ་ཡིན་གཅིག་མིན་གཅིག་བྱེད་དགོས་པ་རེད། དེ་རེད་མ་གཏོགས་དེ་ནི་སྨན་ལས་སྣོན་མེད་པ་དེ་ནི་བྱུང་མ་ཐག་ཏུ་ཕར་རྩྭ་དང་ཕུབ་མ་དང་ལོ་མ་དང་དེ་ཚོ་ཆུ་ལ་གཏོར་བསྡད་པ་འདྲ་པོ་ཅིག་བྱས་ན་དེ་ནི་རུང་གི་མ་རེད། དེ་ནི་སྨན་ཟེར་རྒྱུ་དེ་ནད་སེལ་བ་གི་ཐབས་ཅིག་རེད་བ། འོ་དེ་ཡིན་དུས་ད་འདི་ཚོ་ལ། དེ་ནས་ལས་སྣོན་ཟེར་རྒྱུ་དེ་བྱེད་དགོས་པ་ཡིན་པ་རེད་དེ། དེ་ཡིན་དུས་འདི་ཕག་ཚིལ་དང་མུ་ཟི་སྦྱར་བ་བྱུག་ཟེར། ད་མུ་ཟི་དེ་གཤམ་དུ་ལ་དེ་ནས་གཤམ་ལ་ལས་སྣོན་བྱེད་སྟངས་འདྲ་པོ་དང་དུག་འདོན་བྱེད་སྟངས་འདྲ་པོ་དེ་གཤམ་ལ་གསལ་གི་རེད། འོ་དེ་འདི་ཚོ་དུག་འདོན་དེ་ཡིན་གཅིག་མིན་གཅིག་བྱེད་དགོས་པ། མུ་ཟི་སྦྱར་བ་བྱུག་བྱས། ད་གཤམ་ལ་ཐོར་ནད། ཕྲན་བུའི་ནད་དེ་རེད། ཐོར་ནད་ཀྱི་ནང་ཚན་ཕྲན་བུའི་ནད། ད་ཕྲན་བུའི་ནད་ཟེར་རྒྱུ་དེ། དེ་ནས་ད་ག་རེ་ཟེར་གི་རེད། ཟས་ཀྱི་སྣང་བ་འདྲ་པོ་འདྲ་པོ་དང་། འོ་དེ་ནས་གཉིད་མི་ཁུག་པ་འདྲ་པོ་འདྲ་པོ་དང་། འོ་དེ་ཚོ་གི་ནད་ཕྲ་མོ་གི་བཅོས་ཐབས། ཁ་འཐོར་གི་ནད་དེ་ཚོ་ཐམས་ཅད་དེ་བཅོས་ཐབས་དེ་ལ་དེ་ནས་ཕྲན་བུའི་ནད་ཞེས་བརྗོད་པ་ཡིན། ད་ཕྲན་བུའི་ནད་གསོ་ཐབས་མན་ངག་རྒྱུད་དང་སྡེ་སྲིད་ལྷན་ཐབས་ཞལ་གསལ་ཞིང་ལེགས། ཁྱད་པར་གཉིད་གསུང་མགུར་གྱི་གདམས་པ་ལྷན་ཐབས་འདི་ཤིན་ཏུ་ཟབ། ཕྲ་མོ་ཀུན་གྱི་ལག་ལེན་བྱེད་པ་ན་འདི་མ་བྲིས་ཟེར། འོ་ད་གསུངས་པ་ཡིན། ད་ཕྲན་བུའི་ནད་ཀྱི་ནང་ནས་དེ་ནས་ཕྲན་བུའི་ནད་དེ་གསོ་ཐབས་དེ་དེ་ནས་མན་ངག་རྒྱུད་ནང་ལ་ཁ་གསལ་པོ་ཡོད་རེད་གསུངས། དེ་ནས་རྒྱུད་ཆེན་དུམ་བུ་གསུམ་པ་མན་ངག་ཡོན་ཏན་རྒྱུད་དང་། དེ་ནས་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོས་མཛད་པའི་མན་ངག་རྒྱུད་ཀྱི་ལྷན་ཐབས་དུས་མིན་འཆི་ཞགས་གཅོད་པའི་རལ་གྲི་དེ་གཞན་དང་མ་འདྲ་བ་ཞལ་གསལ་ཞིང་དེའི་བཅོས་ཚུལ་དང་ཧ་ཅང་ལེགས་པོ་ཡོད་གསུངས། ཁྱད་པར་གཉིད་གསུང་མགུར་གྱི་གདམས་པ་ལྷན་ཐབས་འདི་ཤིན་ཏུ་ཟབ་གསུངས། དེ་ནི་ཁྱད་པར་དུ་དེ་ནི་གཉིད་མི་འབྱུང་བ་སྲུང་བའི་ཐབས་དང་། གཉིད་ཡལ་བར་འགུགས་པའི་ཐབས་ཀྱི་གདམས་པ་དེ་དེ་ནི་སྡེ་སྲིད་རིན་པོ་ཆེ་ལྷན་ཐབས་འདི་ཉིད་ཤིན་ཏུ་ཞལ་གསལ་ཞིང་། དེ་ནི་གདམས་པའང་ཤིན་ཏུ་ཟབ་པ་ཅིག་ ཡོད་གསུངས། འོ་དེ་གསུངས་པས་ད་དེ་གཉིད་སྲུང་དགོས་ཀྱི་གདམས་པ་དེ། ད་གཉིད་སྲུང་དགོས་ཀྱི་གདམས་པ་ལྷན་ཐབས་འདི་ཤིན་ཏུ་ཟབ་ཅེས་གསུངས་པའི་གདམས་པ་ནི། མན་ངག་ལྷན་ཐབས་ལས། གཉིད་ནི་སྲུང་དགོས་གདམས་པ་འདི་བཞིན་ཏེ། ད་གཉིད་མི་འབྱུང་བ་སྲུང་བ་དང་། གཉིད་ཡལ་བ་འགུགས་པའི་གི་གདམས་པ་འདི་བཞིན་ཏེ་ཟེར། ད་བཞིན་ཟེར་རྒྱུ་དེ་མཚུངས་པ་གསལ་བྱེད་ཀྱི་སྒྲ། འོ་དེ་ལྟ་བུ་ཅིག་ཡིན་པས། རང་ཉིད་ཡི་དམ་ཏིང་འཛིན་བརྟན་པར་བྱ་ཟེར། ད་རང་ཉིད་ཡི་དམ་གང་རུང་གི་ཏིང་ངེ་འཛིན་གྱིས་བརྟན་པར་བྱ་དགོས་རེད་གསུངས། ད་རང་ཉིད་ཡི་དམ་ཟེར་དགོས་དུས། དེ་ནས་ས་སྐྱ་པ་འདྲ་པོ་ཆ་མཚོན་བྱས་ན་ཀྱེ་རྡོ་རྗེ་ལྟ་བུ། སྔ་འགྱུར་རྙིང་མ་བ་འདྲ་པོ་བྱས་ན། དེ་ནས་རྡོ་རྗེ་གཞོན་ནུ་ལྟ་བུ་དང་། དེ་ནས་གུ་རུ་དྲག་པོ་འདྲ་པོ་ལྟ་བུ་དང་། འོ་དེ་འདྲ་པོ་དེ། དེ་ནས་རྟ་མགྲིན་ཡང་གསང་ལྟ་བུ་ད་དེ་འདྲའི་དེ་སྔ་འགྱུར་རྙིང་མ་བ་གི་ཡི་དམ་རེད་བ། འོ་དེ་ནས་དེ་བཞིན་དུ། བཀའ་བརྒྱུད་པ་འདྲ་པོ་ཅིག་ཆ་མཚོན་ནས་བཤད་ན། འཁོར་ལོ་བདེ་མཆོག་འདྲ་པོ་དང་། འོ་དེ་ནས་དགེ་ལྡན་པ་འདྲ་པོ་ཅིག་ཡིན་ན། རྡོ་རྗེ་འཇིགས་བྱེད་ཀྱི། དེ་ལྟ་བུ་ཅིག་འོ་ད་གང་རུང་གི་རང་ཉིད་ཡི་དམ་གང་རུང་གི་ཏིང་ངེ་འཛིན་བརྟན་པར་བྱ་ཟེར། དེ་ཡི་དམ་གང་རུང་གི་གཞུང་དེ་སོང་ནས་ལས་གཞུང་དེ། དེ་ནི་སྔོན་དུ་འགྲོ་བ་བྱས་ནས་དེ་ནས་རང་ཉིད་དེ་ཡི་དམ་གྱི་ཏིང་ངེ་འཛིན། ཏིང་ངེ་འཛིན་ཟེར་དུས་དེ་སེམས་མི་རྟོག་པ། རྩེ་གཅིག་ཏུ་རིག་པ་བསྒྲིམས་ནས་བརྟན་པ་གནས་པ་དེ་ལ་ཏིང་ངེ་འཛིན་ཞེས་བརྗོད་པ་ཡིན་པ་རེད་བ། འོ་དེ་ཡི་དམ་དེ་བསྒོམས་ནས་ཏིང་ངེ་འཛིན་བརྟན་པར་བྱས་ནས་ཏིང་ངེ་འཛིན་བརྟན་པར་བྱས་ནས་ཟེར་ད་དེ་སེམས་ཟེར་དུས་དེ། དེ་ནས་གཡོ་བ་གི་ཤས་ཆེ་བ་རེད། ད་ཏིང་ངེ་འཛིན་གནས་ཐོག་ཏུ་གཡོ་བཅུག་རྒྱུ་མ་རེད། ད་དེ་ལ་དམིགས་པ་དེ་གཅིག་ཏུ་བསྒྲིམས་ནས་གནས་པ་དེ་ལྟ་བུ་ཅིག་ལ་ཏིང་ངེ་འཛིན་ཞེས་བརྗོད་པ་ཡིན། རང་ཉིད་ཡི་དམ་ཏིང་འཛིན་བརྟན་པར་བྱ་ཅེས། ཙི་ཙི་མུ་ཀ་ཧིམ། རམ་དུམ་ཕུར་བུ་སོགས། ཅེས་པའི་སྔགས་འདི་བུ་མོ་སྟག་ལོ་མ། གྲོང་པའི་ཆུས་མ་གོས་པའི་རྐང་ལག་གི་སེན་མོ་ཁྲི་སྲོང་བཏབ་པ། བཏབ་ལ་ས་གཤིན་པོས་ཟེར། ད་ཅེས་པའི་སྔགས་དེ་གོང་དུ་བཤད་པ་བཤད་མ་ཐག་པའི་སྔགས་འདི་ཉིད། བུ་མོ་དེ། སྟག་ལོ་མ་ཡིན་པ། སྟག་གི་ལོ་ཡིན་པ། གྲོང་པའི་ཆུས་མ་གོས་པ། ད་གྲོང་པའི་ཆུས་མ་གོས་པ་ཟེར་ཆང་ས་བརྒྱབ་མ་ཚར་བ། འོ་དེ་འདྲའི་མ་གོས་པའི་རྐང་ལག་གི་རྐང་པ་དང་ལག་པ་གི་སེན་མོ། སེན་མོ་དེ་ལ་དེ་ནི་བསྙེན་པ་དེ་ཁྲི་སྲོང་བཏབ། ཁྲི་སྲོང་བཏབ་ལ་ས་གཤིན་པོ་ཟེར་གོང་དུ་ས་གཤིན་པོ་ཟེར་གོང་དུ་ས་ཚི་དང་ལྡན་པ་དེ་འདྲས། འཇམ་པ་གི་ཚི་དང་ལྡན་པ་དེ་ལ་ས་གཤིན་པོ་ཟེར། ད་ང་རང་ཚོ་ལྷ་ས་འདྲ་པོ་ཡིན་ཆ་མཚོན་བྱས་ན། དབྱར་ཁ་ལ་ཐི་ས་ཟེར་དེ་འདྲས་ཡ། ཁང་པ་གི་ཐོག་ལ་ཆུ་འགོག་བྱེད་ཀྱི་དེ་འདྲས། ཐིགས་པ་དེ་ཆར་པ་དེ། མར་ཁང་པའི་ནང་ལ་མར་མི་འཛུལ་བའི་ཆེད་དུ། དེ་ནས་ཐི་ས་ཟེར་དེ་ས་དམར་པོ་འདྲ་པོ་ཡིན་ན་འདྲ། ས་དཀར་པོ་ཡིན་འདྲ་པོ་ཡིན་ན་འདྲ། ད་ཚོས་གཞི་མི་འདྲ་བ་ཡོད་རེད་དེ། ད་འདི་ས་གཤིན་པོ་ཟེར་གྱི་དེ་ཚི་དང་ལྡན་པ་དེ་འདྲ་ས་དེ་ལ་ས་གཤིན་ཟེར་གྱི་ཡོད་རེད། ས་གཤིན་པོ་ཟེར། འོ་ད་སེན་མོ་ཁྲི་སྲོང་བཏབ་པ་ས་གཤིན་པོས་ཟེར། སྦལ་པའི་ཁ་བཅུག་གཉིད་སྲུང་ཁ་ཚུར་བསྟན་ཟེར། དེ་ས་གཤིན་པོ་དེ་འདྲ་གི་ས་ཚི་དང་ལྡན་པ་ས་གཤིན་དེ་འདྲ་གི་དེ་ནས་སྦལ་པ་གིས་བཟོས། སྦལ་པ་གི་དེ་འདྲའི་གཟུགས་ཀྱིས་བཟོས། དེ་ནས་སྦལ་པའི་གི་ཁ་དེ་ཡར་གདངས་བསྡད་པ་བྱས། ས་གཤིན་པོས་སྦལ་པའི་ཁ་བཅུག་ཟེར། ད་དེ་ནི་གང་དུ་བཤད་པ་དག་པའི་རྐང་ལག་གི་སེན་མོ་ལ་དེ་ནི་གོང་གི་སྔགས་དེ་ཁྲི་སྲོང་བཏབ་པ་དེ་སྦལ་པ་དེ་གི་ཁ་ནང་ལ་ཕར་བཅུག་ས་གཤིན་གྱི་སྦལ་པའི་གཟུགས་ཀྱིས་བཟོས་རེད་བ་སྦལ་པ། འོ་དེ་གི་ཁ་དེ་ལ་བཅུག་གཉིད་སྲུང་དགོས་ན་གཉིད་མི་འབྱུང་བ། སྲུང་བར་བྱེད་པའི་ཐབས་བྱེད་དགོས་ན་ནི། ཁ་དེ་སོ་སོ་གི་ཉལ་ས་གི་ཕྱོགས་ལ་ཁ་ཚུར་བསྟན། ད་གཉིད་ཡལ་བ་དེ་འགུགས་ནས་གཉིད་འགུགས་དགོས་པ་ཡོད་ན་ནི་དེ་ནི་ཁ་དེ་ཕར་བསྒྱུར། འོ་དེ་ནས་སྦལ་པའི་ཁ་དེ་ཕར་བསྒྱུར། འོ་དེ་འདྲ་བོ་བྱེད་དགོས་རེད་གསུངས། འགུགས་དུས་ཁ་བསྒྱུར་གཉིད་ཀྱི་གདམས་པ་ཡིན་གསུངས། འོ་ད་གདམས་པ་དེ་གཉིད་སྲུང་འགུགས་ཀྱི་གདམས་པ་དེ་བྱས། དེ་བཞིན་དུ་སྨན་གྱི་སྒོ་ནས་བཅོས་ཐབས། ཧོང་ལེན་རྩ་བ་ཡོ་འབོག་ཟ་མའི་འབྲུ། དུ་བ་སྣ་བུག་གཡས་དང་གཉིད་སྲུང་ཡིན་བྱས། ཧོང་ལེན་གྱི་རྩ་བ་བྱས། ཡོ་འབོག་བྱས། ཟ་མའི་འབྲུ་བྱས། དེ་ཚོ་ཐམས་ཅད་དེ་དུ་བ་དེ་སྣ་བུག་གཡས་སུ་གཏོང་ན་ནི། གཉིད་མི་འབྱུང་བ་སྲུང་བའི་ཐབས་ཡིན་ཅིང་། རྟ་ཡི་ལྕེ་རུས་མི་ཡི་སྤྱི་བོའི་སྐྲ་ཟེར། རྟ་ཡི་ལྕེ་ཡི་རུས་པ་དེ་བྱས། མི་ཡི་སྤྱི་གཙུག་གི་སྐྲ་བྱས། མར་ནག་གི་ནང་དུ་བསྐོལ་བ་དེ་འདྲས། འོ་རྟ་ཡི་ལྕེ་རུས་དང་མི་ཡི་སྤྱི་བོ་གི་སྐྲ་དེ་མར་ནག་ནང་ལ་ཕར་བསྐོལ། མར་ནག་ཟེར་དེ་དེ་ད་མར་ནག་མར་ཁུ་ཟེར། ད་ང་རང་ཚོ་དེ་ནས་འབྲུ་མར་གི། འོ་པད་ཁ་འདྲ་པོ་དང་ཡུངས་དཀར་ནག་ལ་སོགས་པ་དེ་འདྲས་ཀྱི་བཙིར་བའི་འབྲུ་དེ་ལ་མར་ནག་ཞེས་ང་རང་ཚོ་བཟའ་སྣུམ་དེ་རེད། འོ་དེ་འདྲ་ཡིན་དུས་མར་ནག་ནང་ལ་གོང་གི་རྟ་ཡི་ལྕེ་རུས་དང་མི་ཡི་སྤྱི་བོ་གི་སྐྲ་དེ་མར་བཏབ་ནས་དེ་ནས་བསྐོལ་བ་དེ་གསུམ་པོ་མེར་བསྲེགས་པ་ཟེར། མར་ནག་བསྐོལ་བ་གསུམ་པོ་མེར་བསྲེགས་པས་ཟེར། དེ་ནས་མེ་དེ་བསྲེགས། ད་མེ་དེ་བསྲེགས་དུས་སྣོད་ལྔ་འདྲ་པོ་དེ་འདྲ་ལྕགས་སླང་ནང་ལ་དེ་ནས་ཕར་བསྲེགས། ཨ་ནི་དེ་གྲང་མོ་རེད་ཚར་དུས་ཚོ། དོང་རུ་འདྲ་པོ་དེ་འདྲས། བྱ་ཡི་དོང་རུ་འདྲ་པོ་དེ་འདྲས་ཚུར་བསྡུ། འོ་དེ་ནི་དེ་འགྲིག་རེད། མར་ནག་བསྐོལ་བ་གསུམ་པོ་མེར་བསྲེགས་པས། དུ་བ་གཡོ་ལ་བདུག་བྱ་ཟེར་བ། ད་དུ་བ་དེ་མེར་བསྲེགས་པའི་དུ་བ་དེ་ཟེར། ད་འདི་དོང་རུ་བདུག་དགོས་པ་དེ་འདྲས་མི་འདུག་གོ། མར་ནག་བསྐོལ་བ་གསུམ་པོ་མེར་བསྲེགས་པས་ཟེར། དེ་མེར་བསྲེགས་པའི་དུ་བ་དེ། སྣ་བུག་གཡོན་ལ་བདུག་བྱ་ཞིང་ཟེར། སྣ་བུག་གཡོན་ལ་བདུག་བྱ་ཞིང་། འོ་མ་ཤ་ཁུ་བུ་ཆུང་དྲོད་ཟས་བསྟེན་ཟེར། གཉིད་ཡེར་པ་ན་འགུགས་པའི་གདམས་པ་ཡིན་ཟེར། ད་གཉིད་ཡེར་ཟེར་གྱི་དེ་ཡེར་བ་ཉིན་མཚན་གཉིས་ཀ་གཉིད་མི་འབྱུང་ཟེར། རླུང་གི་སྐབས་ལ་གསུངས་ཡོད་པ། འོ་དེ་ལྟ་བུ་ཡིན། ད་འོ་མ་དང་ཤ་ཁུ་དང་། བུ་རམ་དང་ཆང་དང་། དྲོད་ཟས་དེ་ཚོ་བསྟེན་པ་དེ་རླུང་འགུགས་པ་རེད་བ། འོ་དེ་འདྲ་ཡིན་དུས། གཉིད་མེད་འོ་མ་ལྐོག་མའི་ཉ་ཁུ་མཆོག་ཟེར། རྒྱུད་ནང་ལ་ཕྱི་མ་རྒྱུད་ཀྱི་མཇུག་དོན་ལེའུ་ནང་ལ་གཉིད་མེད་འོ་མ་ལྐོག་ནས་ཤ་ཁུ་ཉ་ཁུ་མཆོག་ཟེར། འོ་དེ་ལྟ་བུ་ཞིག་གསུངས་ཡོད་བ། ཨ་ནི་དེ་བཞིན་དུ་ཤ་ཁུ་གི་རླུང་འཇོམས། བུ་རམ་གྱི་རླུང་འཇོམས། ཆང་གི་རླུང་འཇོམས། ད་དེ་ནོ་དེ་ཚོ་ཐམས་ཅད་དེ་ནུས་པ་སྣུམ་ཞིང་དྲོ་ལ་བཅུད་དང་ལྡན་པ་དེ་འདྲ་ཡིན་དུས་རླུང་འཇོམས་པ་གི་ཟས་ཁོ་ན་ཡིན་དུས་དེ་གཉིད་ཡེར་བ་ཐམས་ཅད་དེ་རླུང་གི་འཁྲུགས་པ་ལ་བརྟེན་ནས་བྱུང་བ་ཤེས་བྱ་ཡིན་པ་རེད། འོ་དེ་འདྲ་ཡིན་དུས་གཉིད་མེད་པ་ན་ཁུག་པའི་གདམས་པ་ཡིན་ཟེར། འོ་ད་དེ་ལ་གདམས་པ་དེ་ལ་ནང་གསེས་སུ་དབྱེ་ན་གཉིས། སྔགས་ཀྱི་སྒོ་ནས་བཅོས་ཐབས་བསྟན་པ་དང་སྨན་གྱི་སྒོ་ནས་བཅོས་ཐབས་བསྟན་པ་རྣམ་པ་གཉིས་རེད། དེ་ནས་སྔགས་ཀྱི་སྒོ་ནས་བཅོས་ཐབས་བསྟན་པ་དེ་ས་གཤིན་པོ་གི་དེ་ནས་སྦལ་པ་གི་གཟུགས་བཟོས་ཏེ་དེའི་ནང་དུ་ལ་དེ་ནས་སོར་མོ་ལ་བསྙེན་པ་དེ་གོང་གི་བསྙེན་པ་དེ་ཁྲི་གསུམ་བཏབ་ནས་དེ་གཉིད་ཡེར་བ་དང་གཉིད་འགུགས་པ་དང་གཉིད་བསྲུང་བ་དེ་ཚོ་ལ་ག་རེ་དགོས་ན་ཁ་ཕར་བཞུ་བ་དང་ཚུར་བསྟན་པ་དེ་འདྲ་བོ་ཐབས་ཀྱིས་བྱེད། ཕྱི་མ་དེ་སྨན་གྱི་བཅོས་ཐབས་དེ་ལ་དེ་ནས་གཉིད་བསྲུང་བ་དང་གཉིད་འགུགས་པ་གི་གདམས་པ་དེ་འདྲ་གཉིས་རེད། འོ་དེ་ལ་དེ་ནས་འཇམ་མགོན་རིན་པོ་ཆེ་གིས། དེ་ལྟ་བུ་ཅིག་གསུངས་པ་རེད། གཉིད་བསྲུང་འགུགས་ཀྱི་ཁྱད་པར་གཉིད་བསྲུང་འགུགས་ཀྱི་གདམས་པ་ལྷན་ཐབས་འདི་ཤིན་ཏུ་ཟབ་གསུངས། ད་འདི་སྡེ་སྲིད་རིན་པོ་ཆེ་ལྷན་ཐབས་ནང་བཀོད་པ་རེད་མ་གཏོགས་གཞན་དག་དེ་འདི་བརྒྱུད་པ་འདྲ་པོ་དེ་དྭགས་པོ་ལྷ་རྗེ་ནས་མར་བརྒྱུད་པ་དེ་འདྲ་རེད་འདུག་དྭགས་པོ་རིན་པོ་ཆེ་གི་ཐོག་འབུམ་ནང་ལ་ད་འདི་ལ་ལྕགས་ཀྱི་འདི་སྡེ་སྲིད་རིན་པོ་ཆེ་གི་གསུང་དེ་ནང་ལ་ད་ལྟ་ས་གཤིན་གྱི་ས་གཤིན་པོ་དེ་འདྲ་གི་སྦལ་པ་དེ་བཟོ་ས་འདྲ་པོ་དེ་ས་གཤིན་པོ་དགོས་ཟེར་གསུངས་འདུག་ག་མ་གཏོགས་དེ་དྭགས་པོ་རིན་པོ་ཆེ་གི་གསུང་དེ་ནང་ལ་ལ་ལྕགས་དེ་འདྲ་ཡོད། ལ་ལྕགས། ལ་ལྕགས་ཀྱི་དེ་སྦལ་པའི་གཟུགས་ཀྱིས་བཟོས་ནས་འོ་ད་གཉིད་བསྲུང་འགུགས་ལ་དེ་འདྲའི་བྱེད་ས་དེ་ད་འདི་དྭགས་པོ་རིན་པོ་ཆེ་ནས་བརྒྱུད་པ་འདྲ་པོ་དེ་དྭགས་པོ་རིན་པོ་ཆེ་བྱུང་འདུག་ད་འདི་སྡེ་སྲིད་རིན་པོ་ཆེ་གི་ལྷན་ཐབས་ནང་ལ་བཀོད་ནས་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ད་དེ་གོང་རིགས་དེ། དེ་ནས་ཕྱག་ལས་མང་པོ་ར་བ་ད་ཀོང་སྤྲུལ་རིན་པོ་ཆེ་ནས་དེ་ནས་ཆ་མཚོན་བྱས་ནས་ཁ་སང་རྣམ་ཐར་མདོར་བསྡུས་དེ་ནང་ལ་དེ་ནས་བཀོད་པ་ལྟ་བུ་ཅིག་རེད། དེ་ནས་འདི་གི་བླ་མ་དེ་གི་དེ་ནས་སློབ་གཉེར་མཛད་སྟངས་ལ་ཅིག་བལྟས་པ་ཡིན་ན་ནི་སྐུ་ཚེ་དེ་ལ་སློབ་གཉེར་མཛད་བསྡད་པ་ལྟ་བུ་དང་། དེ་ནས་དཔེར་ན་ཕྱག་དཔེ་འདྲ་བོ་རྩོམ་སྟངས་ལ་བལྟས་པ་ཡིན་ན་སྐུ་ཚེ་དེ་ལ་ཕྱག་དཔེ་ཁོ་ནར་དེ་རྩོམ་ནས་བཞུགས་བསྡད་པ་འདྲ་བོ། འོ་དེ་ནས་དཔེ་ཁྲིད་འདྲ་བོ་བྱེད་སྟངས་ཀྱི་མཇལ་ན་ནི་མི་ཚེ་ཁོ་རང་ལ་ཀྱི་ཐོས་བསམ་འདྲ་བོ་བྱས་ཏེ་ཡིན་བཟོ་དང་འདྲ། འོ་དེ་ནས་དེ་མཁས་པ་མང་པོ་གིས་དེ་ནས་ཡོངས་འཛིན་བྱེད་སྟངས་འདྲ་བོ་ཅིག་གཞན་དང་མི་ཚེ་དེ་སྐུ་ཚེ་དེའི་རིང་ལ་དེ་ནས་ཕལ་ཆེར་ཡོངས་འཛིན་བྱེད་བསྡད་པ་འདྲ་བོ་ཅིག་དེ་དེ་འདྲ་བོ་ཅིག་རེད། དེ་འདི་འདི་འདྲ་ཅིག་ཕྱག་ལས་མང་པོ་ཅིག་གནང་དགོས་དུས་དེ་ནས་ཀོང་སྤྲུལ་རིན་པོ་ཆེ་འདྲ་བོ་ཆ་མཚོན་བྱས་ན་ གཟིམ་ཁུག་ཡ་དེ་ད་ཉུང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 ་ཕལ་ཆེར་ཆུ་ཚོད་1་ཙམ་ཅིག་མ་གཏོགས་དེ་ནི་ཕལ་ཆེར་གཟིམ་ཁུག་ཡ་ཡོད་རྒྱུ་མ་རེད་ལ། འོ་དེ་འདྲ་ཡིན་དུས་ད་དེ་གཉིད་སྲུང་སྐུད་ཀྱི་གདམས་པ་ལྷན་ཐབས་འདི་ཤིན་ཏུ་ཟབ་ཟེར་ད་ཁོང་རང་གིས་ཕྱག་བཞེས་མཛད་ནས། ད་ཁོང་ཆ་མཚོན་ནས་བཤད་ན་དེ་ནི་དགུང་ལོ་87་བཞུགས་རེད་དེ། ད་དེ་དགུང་ལོ་87་ཟེར་དེ་དེ་ང་རང་ཚོ་སྤྱིར་བཏང་མི་གི་ཆ་མཚོན་ནས་བཤད་ན་དགུང་ལོ་87་ཟེར་འོང་དུས་སྐུ་ཚེ་རིང་པོ་བཞུགས་པ་འདྲ་པོ་ཅིག་རེད་དེ། དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་མཛད་པ་དེ་དག་ལ་བལྟས་ན་དེ་དགུང་ལོ་87་ཟེར་དེ་ཉུང་ཉུང་རེད། དེ་དཔེར་ན་ཆ་མཚོན་བྱས་ན་ད་ལྟ་ཁོང་རང་གི་མཛད་པ་དང་ཁོང་རང་གིས་བྲིས་པ་དེ་ཚོ་གི་རུག་རུག་བྱས་ན་དེ་ནི་པོད་100་མ་ཟིན་ཟེར་གྱི། རིན་ཆེན་གཏེར་མཛོད་ལ་པོད་64་རེད་པས། འདྲ་གྱི་ཡང་དེ་ནས་བཀའ་ཆོས་ངག་མཛོད་རེད། རྒྱལ་བསྟན་བཀའ་ཡི་མཛོད་རེད། ཤེས་བྱ་ཀུན་ཁྱབ་མཛོད་པོད་དེ་གསུམ་བྱས། འོ་དེ་ནས་བཀའ་ཆོས་ངག་མཛོད་བྱས། གདམས་ངག་མཛོད་བྱས། འོ་ད་དེ་མཛོད་ཆེན་ལྔ་དེ་ཚོ་བྱས། པོད་དེ་90་གོ་གྲངས་ཟེར་གྱི། ཁོང་རང་གི་མཛད་པ་དང་བྲིས་པ་དེ་ཚོ་པོད་དེ་90་གོ་གྲངས་ཟེར་གྱི། 100་མ་ཟིན་ཟེར་གྱི་ད་མཛད་ཡོད་རེད། དེ་ང་ཚོ་པོད་དེ་100་ཙམ་གྱི་ཕར་བཞག་ནས་ང་ཚོ་དེ་པོད་དེ་100་དེ་རེ་རེ་བཞིན་དུ་ཁྱེད་ལ་ཚིག་གི་མེད་པ་དེ་གི་དོན་ལ་བསམ་བློ་བཏང་ན་མི་ཚེ་གཅིག་ལ་ཕལ་ཆེར་ལྟ་ཚར་མདོག་ཁ་པོ་མ་རེད། འོ་དེ་འདྲ་པོ་ཅིག་རེད། འོ་དེ་ནས་དེ་བཞིན་དུ་དཔེར་ན་ཁོང་རང་གི་དེ་ནས་མདོ་སྔགས་ཀྱི་ལུང་རྒྱུན་འཚོ་བ་གཅིག་པོ་ལ་ཆ་མཚོན་གྱི་པོད་སྟོང་ཕྲག་མ་ཟིན་ཟེར་གྱི། དེ་ནས་ལུང་ཁོ་རང་པོད་སྟོང་ཕྲག་མ་ཟིན་ཟེར་གྱི་ལུང་ཞུས་འདུག་ཨ། དེ་ང་རང་ཚོ་གི་དཔེ་ཆ་དཔེ་ཚན་གྱི་འདོན་དུས་དེ་ལུང་དེ་འདོན་དུས་དཀའ་ལས་ག་ཚད་ཅིག་འདུག་འོ་དེ་འདྲ་པོ་ཅིག་རེད། དེ་བླ་མ་འདི་གི་མཛད་པ་གི་དོན་འདི་དགུང་ལོ་87་དེ་དགུང་ལོ་སྐུ་ཚེ་ཐུང་ཐང་འདྲ་པོ་ཅིག་ཆགས་བསྡད་པ་དེ་འདྲ་པོ་ཅིག་དེ་འདྲ་ཡིན་དུས་ད་འདི་ཁོང་རང་གི་དེ་གཟིམ་ཁུག་ཡ་དེ་ཚོ་ད་ཉུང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 ་ཡིན་དུས་ད་འདི་ཚོ་གཉིད་སྲུང་བ་དེ་ཚོ་ཁོང་རང་གི་ད་སྡེ་སྲིད་རིན་པོ་ཆེ་ལྷན་ཐབས་དེ་ནང་གི་དེ་ཕྱག་ལེན་མཛད་ཡོད་པ་དེ་འདྲ་རེད་འདུག་ད་འདི། བྱིས་པ་གཉིད་སྲུང་སྐུད་ཀྱི་གདམས་པ་ལྷན་ཐབས་འདི་ཤིན་ཏུ་ཟབ་ཟེར་ཁོང་རང་གི་ཕྱག་ལེན་མཛད་ཡོད་ད། ཕྲ་མོ་ཀུན་གྱི་ལག་ལེན་བྱེད་པ་ནི་འདི་མ་བྲིས་ཟེར། ད་ཕྲ་མོ་ཀུན་གྱི་ལག་ལེན་བྱེད་པ་ཟེར་གྱི་དེ་དེ་ནས་ཟས་གནང་བ་འདྲ་པོ་དང་། ཟས་ཀྱི་ད་ག་རེ་ཟེར་གྱི་རེད། དེ་ནས་ཟས་ཟ་ཉལ་འདྲ་པོ་དེ་འདྲ་བྱས་ནས་དེ་གནང་སོང་བ་འདྲ་པོ་འདྲ་པོ་དང་། ད་དེ་འདྲ་དེ་ནས་ཆུང་ཆུང་འདྲ་པོ་དེ་འདྲ་ཁ་དང་མདེའུ་ཁོང་དུ་ཤོར་བ་འདྲ་པོ་བྱས། རྣ་བ་ནང་ལ་སོ་རྐྱང་འདྲ་པོ་ཤོར་འདྲ་པོ་བྱས། ད་དེ་ཚོ་ཕྲ་མོ་རེད་བ། འོ་དེ་འདྲ་ཕྲ་མོ་ཀུན་གྱི་ལག་ལེན་བྱེད་པ་ན་འདི་མ་བྲིས་ཟེར། ད་དེ་སུ་གང་ཡིན་ན་ཤེས་ཀྱི་རེད། དེ་ཆུང་ཆུང་དེ་ཚོ་ཤེས་ཀྱི་རེད། དེ་འདི་ཁོང་གིས་བྲིས་མེད་གསུངས། འོ་དེ་ཡིན་པ་རེད། ད་12པ་ལྷན་སྐྱེས་མ་སོགས་ཡི་སྐབས་ཡིན་པ་རེད། ད་ལྷན་སྐྱེས་མ་དེ་རེད།